བདེ་བླག་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྒོམ་པ། གཉིས་པ་བདེ་བླག་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྒོམ་པ་ནི། གོང་དུ་སྐྱབས་སུ་འགྲོ་ཚེ་བཤད་ཟིན་པ་ལྟར་སྐྱབས་དངོས་ནི་འགོག་ལམ་གྱིས་བསྡུས་པའི་ཆོས་ཀྱི་རྨང་གཞི་ལས་འབྲས་ཀྱི་བླང་དོར་འཇུག་ལྡོག་མ་ནོར་བ་བྱ་རྒྱུའི་སྙིང་པོ་ཡིན། ལས་འབྲས་ཞེས་པའི་རྒྱུ་དང་འབྲས་བུའི་རྟེན་འབྲེལ་བཤད་ཀྱིན་ཡོད་ཅིང་། སྐབས་འདིར་ལས་ཞེས་པ་ལེགས་སྦྱར་སྐད་དུ་ཀརྨ་ཞེས་པ་བྱ་བའི་དོན་ཡིན་པ་དང་། བྱ་བ་ནི་བྱེད་པ་པོ་ཞིག་གི་བསམ་པའི་ཀུན་ནས་བསླངས་ཏེ་སྒྲུབ་པའི་རྩོལ་བ་ལ་ཟེར། དེ་ལས་བྱུང་བ་འབྲས་བུ་བདེ་སྡུག་གི་ཚོར་བ་ཡིན་ལ། དེ་ཡང་ཤེས་པ་རང་གི་སྟེང་དུ་ཡོད་པའི་རྒྱུ་ཞིག་འབྱུང་དགོས་པས། ཤེས་པའི་སྟེང་ནས་ལས་ཞེས་པ་དེ་འཇོག་པ་ཡིན། དེ་ཡང་བྱེ་བྲག་སྨྲ་བའི་སེམས་བྱུང་སེམས་པ་དང་། དབུ་མ་ཐལ་འགྱུར་བའི་ལུས་ངག་གི་ལས་གཟུགས་ཅན་དང་། ཡིད་ཀྱི་ལས་ནི་སེམས་པའི་ལས་སུ་བཤད། ལས་འབྲས་འདི་ལ་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་ས་བཅད་དུ་བདེ་བླག་ཐམས་ཅད་ཀྱི་རྩ་བ་ཞེས་གསུངས་པ་དེ་ནི་ཚིག་ཉུང་ལ་དོན་འདུས་པའི་ཁྱད་ཆོས་ཡོད་པ་ཤིན་ཏུ་གནད་ཆེ་བས། ཐོག་མར་ལས་འབྲས་ཀྱི་བསམ་བློའི་རྨང་གཞི་སྙིང་བསྡུས་ཤིག་འཆད་པར་བྱ་བ་ལ། ལས་དང་འབྲས་བུ་ཞེས་པ་འདིའི་རྩ་བའི་འབྱུང་ཁུངས་གསུམ། གཞི་མ་དེ་ནི་རྒྱུ་འབྲས་རྟེན་འབྱུང་ཡིན་ཚུལ་གོང་དུ་བཤད་པ་ལྟར། རྒྱུ་འབྲས་ཀྱི་རྟེན་འབྱུང་དེ་ནི་གཤིས་ལུགས་དང་འགྲོ་སྟངས་ཁྲིམས་ལྟ་བུ་ཡིན་ལ། དེ་ནི་རིགས་པས་སྒྲུབ་མི་དགོས་པར་མཐོང་ཆོས་ཀྱི་སྒོ་ནས་ཀྱང་ཤེས་ཏེ། རྒྱུ་དང་རྐྱེན་འདི་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་མི་འདྲ་བ་འདི་འདྲ་ཞིག་འོང་ཚུལ་མང་པོ་ཞིག་མངོན་སུམ་གྱི་མྱོང་བའི་ཐོག་ནས་བཤད་ཐུབ། ལས་སམ་བྱ་བ་ལ་བྱ་བའི་ཡུལ་དང་། བྱ་བ་དེ་སྒྲུབ་མཁན་གྱི་བྱེད་པ་པོ། དེས་སྒྲུབ་པའི་བྱ་བ་བཅས་བྱ་བྱེད་ལས་གསུམ་འཇོག་པ་མ་གཏོགས། བྱེད་པ་པོ་དང་མ་འབྲེལ་བར་བྱ་བ་ཞིག་འོང་མི་ཐུབ་པས་བྱ་བ་ལ་ལས་ཞེས་བརྗོད་པ་ཡིན། དེས་ན་དངོས་པོ་གང་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བའི་འགྲོ་སྟངས་དེའི་ནང་གསེས་སུ་བྱེད་པ་པོ་ཞིག་གིས་ལས་ཤིག་བསགས་ནས་དེའི་འབྲས་བུ་འབྱུང་བའི་ཚུལ་ལ་ལས་འབྲས་ཞེས་བརྗོད། དེ་ཡང་བྱེད་པ་པོའི་ཀུན་སློང་གི་ཁྱད་པར་ལ་བལྟས་ཏེ་ཕྲ་རགས་མང་པོ་ཡོད་པའི་རགས་པ་རྣམས་འགྲེལ་བརྗོད་ཐུབ་ཀྱང་། ཤིན་ཏུ་ཕྲ་བ་རིགས་པས་ཀྱང་དཔོག་མི་ནུས་པ་མང་པོ་ཡོད། ནང་པའི་གཞུང་དུ་ཤེས་བྱ་ལ་མངོན་གྱུར་དང་ལྐོག་གྱུར། ཤིན་ཏུ་ལྐོག་གྱུར་གྱི་རིགས་གསུམ་དུ་དབྱེ་ཞིང་། ལས་འབྲས་ཀྱི་རྣམ་གཞག་ཤིན་ཏུ་ཕྲ་བ་རིགས་པས་སྒྲུབ་མི་ནུས་པ་དེ་རྣམས་ཤིན་ཏུ་ལྐོག་གྱུར་གྱི་གྲས་སུ་འཇོག། དཔེར་ན་ཚོགས་ཁང་ལྟ་བུ་ས་གནས་གཅིག་གི་ནང་སྐྱེ་བོ་མང་པོ་མཉམ་དུ་འཛོམས་སྐབས། དུས་གཅིག་ལ་གང་ཟག་སོ་སོར་ལུས་སེམས་གཉིས་ཀར་ཚོར་བ་བདེ་སྡུག་སྣ་ཚོགས་འོང་ཞིང་། དེ་རྣམས་ས་གནས་དེའི་ཕྱིའི་ཁོར་ཡུག་དང་མཁའ་རླུང་ཚ་གྲང་སོགས་ཀྱི་ཚོར་བ་དེ་དག་གི་འཕྲལ་རྐྱེན་བྱེད་པར་ངོས་འཛིན་ཐུབ་ཀྱང་། བདེ་སྡུག་དེ་ཚོའི་རྒྱུ་གཙོ་བོ་རང་རང་གི་ལས་ལ་ཐུག་ཚུལ་བཤད་ཐུབ་པ་ཙམ་མ་གཏོགས། ལས་གང་ཞིག་དུས་ནམ་གྱི་ཚེ་གནས་སྐབས་གང་འདྲ་ཞིག་ཏུ་བསགས་པ་དང་། ལས་བྱེ་བྲག་པ་གང་ཞིག་ལས་ཚོར་བ་བྱེ་བྲག་པ་གང་ཞིག་འབྱུང་བའི་རྣམ་གཞག་རྣམས་ས་མཐོན་པོར་བཞུགས་པའི་བྱང་སེམས་འཕགས་པས་ཀྱང་མཁྱེན་པར་དཀའ། སྔོན་བསྐལ་པ་འདི་འདྲ་ཞིག་ལ་ཡུལ་དུས་གནས་སྐབས་འདི་འདྲ་ཞིག་ཏུ་ལས་འདི་འདྲ་ཞིག་བསགས་པས། ད་ལྟའི་རྣམ་སྨིན་འདི་འབྱུང་ཚུལ་ལྟ་བུའི་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཤེས་སྒྲིབ་སྤངས་ཏེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སངས་རྒྱས་ཉག་གཅིག་མ་གཏོགས་པས་མངོན་སུམ་དུ་མཁྱེན་མི་ཐུབ་པའི་ཤིན་ཏུ་ལྐོག་གྱུར་ཧ་ཅང་མང་པོ་ཡོད། དེ་ཡང་སྦྱིན་པའི་འབྲས་བུར་ལོངས་སྤྱོད་འབྱུང་བ་དང་། ཚུལ་ཁྲིམས་བསྲུང་བ་ལས་བདེ་འགྲོར་སྐྱེ་བ་ཙམ་ཤིན་ཏུ་ལྐོག་གྱུར་མིན་ན་ཡང་། སྔར་སྦྱིན་པ་བྱེ་བྲག་པ་འདི་དང་འདི་བཏང་བ་ལ་བརྟེན་ནས་ད་ལྟ་འབྲས་བུ་བྱེ་བྲག་པ་འདི་དང་འདི་བྱུང་ཞེས་པ་ལྟ་བུ་ནི་ཤིན་ཏུ་ལྐོག་གྱུར་ཡིན། པོ་ཏོ་བས། སྟོང་ཉིད་རིགས་པས་ཀྱང་ནི་གོ་ནས། ནན་ཐར་ཟད་པ་ལས་དང་འབྲས་བུ་ཞེས་གསུངས་པ་ལྟར། སྟོང་པ་ཉིད་ཀྱི་དོན་གོ་དཀའ་བའི་ལྐོག་གྱུར་ཡིན་ཡང་རིགས་པས་དཔྱད་ན་རྟོགས་ནུས། ཤིན་ཏུ་ལྐོག་གྱུར་རྣམས་དངོས་སྟོབས་རིགས་པས་དཔྱད་ནས་ངེས་ཤེས་རྙེད་ཐབས་བྲལ་བས། དེ་ལྟ་བུའི་ལས་འབྲས་ཀྱི་རྣམ་གཞག་ཞེས་པ་ལ་ལུང་ལ་བརྟེན་དགོས་ལ། ལུང་དེ་གང་གིས་བསྟན་པའི་སྟོན་པ་ལ་སྙིང་ནས་ཡིད་ཆེས་མེད་ན། དེའི་གསུང་ལ་ཐེ་ཚོམ་ཟ་བར་འགྱུར་བས། སྟོན་པ་རྩ་ཆེན་ཡིན་ཚུལ་གཞན་གྱི་ཟེར་རྗེས་འབྲང་བ་སོགས་ཀྱིས་མི་འོང་བར། ཐོག་མར་དེ་བསླུ་བ་མེད་པ་ཡིན་པར་ཡིད་ཆེས་བྱེད་ཆོག་པ་ཞིག་ཡིན་ཚུལ་སྒྲུབ་དགོས་པ་དང་། དེ་ལྟར་སྒྲུབ་ནུས་པའང་ཡིན་ཏེ། སྟོན་པའི་གསུང་གང་ཞིག་ལ་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་དང་། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ། སྔ་ཕྱི་དངོས་ཤུགས་ཀྱི་འགལ་བ་མེད་པ་རྟོགས་ནུས་ཏེ། རང་རེས་མངོན་སུམ་དུ་མཐོང་བའི་རིགས་ལ་སྟོན་པས་གསུངས་པ་དེ་བསླུ་བ་མེད་ཚུལ་ངེས་ཤེས་རྙེད་ནུས་པས་ཀྱང་དཔོག་ཐུབ་ལ། སྟོན་པས་རྫུན་གསུང་བའི་རྒྱུ་མཚན་མེད་པས་རྒོལ་བ་གཞན་གྱིས་ཀླན་ཀ་འཇུག་མི་ནུས་ཤིང་། སྟོན་པའི་བཀའ་ལ་ཇི་ཙམ་དཔྱད་ན་ཡང་དེ་ཙམ་གྱིས་ངེས་པ་ཇེ་གསལ་དང་གཏིང་ཇེ་ཟབ་ཏུ་འགྲོ་རྒྱུ་ཡོད་པས་རིགས་པས་དཔྱད་བཟོད་ཡིན་པ། རིགས་པས་དཔྱད་ཐུབ་པའི་དོན་གཙོ་ཆེ་བ་ཐར་བ་སྒྲུབ་པའི་ཚུལ་ལས་བརྩམས་པའི་བདེན་བཞིའི་བླང་དོར་གསུངས་པ་དེ་ལ་རིགས་པས་དཔྱད་སྐབས་ངེས་པ་ལྷག་པར་རྙེད་པ་ཞིག་འབྱུང་ནུས་པ་སོགས་ཀྱིས་སྟོན་པ་བསླུ་བ་མེད་པའི་ངེས་པ་ཐོབ་ནས་ཡིད་ཆེས་རྙེད་དེ། གང་དེས་གསུངས་པའི་ལས་འབྲས་བླང་དོར་གྱི་གནས་རྣམས་ཀྱང་ གསུངས་པ་ལྟར་བདེན་པ་ཡིན་པར་དཔོག་ནས། རང་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་མངོན་མཐོའི་ལས་རྟེན་སྒྲུབ་པའི་ཚུལ་ལས་བརྩམས་པའི་ལས་འབྲས་རྣམ་གཞག་ཕྲ་ཞིང་ཕྲ་བ་དེ་རྣམས་ངེས་ལེགས་ལ་བརྟེན་ནས་འཕེལ་བ་ཡིན་ཞིང་། འཕེལ་བ་མངོན་མཐོའི་ཚུལ་ལས་བརྩམས་པའི་བླང་དོར་གྱི་གནད་སྟོན་ནས་ཤེས་པ་དེ་རིགས་པས་དཔོག་པར་མི་ནུས་ན་ཡང་། གཙོ་བོ་དོན་ལ་བསླུ་བ་མེད་པས་འཕེལ་བའི་དོན་གཞན་ལ་ཡང་ཅིས་ཀྱང་བསླུ་བ་མེད་པར་དཔོག་ནུས་པའི་ཡིད་ཆེས་བྱེད་ཆོག་པར་བརྟེན། གཙོ་བོ་ངེས་ལེགས་འགོག་བདེན་གྱི་རྣམ་གཞག་ཇི་བཞིན་སྟོན་པར་བསླུ་བ་མེད་ཚུལ་དཔྱད་སྟོབས་ཀྱིས་ངེས་པ་འདྲེན་ཐུབ་པ་དགོས་གལ་ཆེ་ཞིང་། དེ་ནས་སྐྱབས་འགྲོ་དང་ལས་འབྲས་ཀྱི་འབྲེལ་བ་དང་། ལྷག་པར་ལས་འབྲས་ཀྱི་ཚུལ་ལ་བསམ་ནས་སྡིག་པའི་ལས་ལ་བརྟེན་པའི་ཉེས་པ་གང་ཡོད་པ་དང་། དེ་རྣམས་སྡོམ་ན་ཕན་ཡོན་གང་ཡོད་ཤེས་ནས་གོ་བ་ཆགས་པ་ཞིག་གིས་དགེ་བ་ལ་བརྩོན་པར་སྤྲོ་ཤུགས་སྐྱེས་ཏེ། སེམས་ཀྱི་གཏིང་ནས་ཡིད་ཆེས་པ་ཞིག་གིས་ལས་འབྲས་ཀྱི་རྣམ་གཞག་སྐོར་ལ་དགེ་སྡིག་བླང་དོར་འཇུག་ལྡོག་ཚུལ་བཞིན་བརྩོན་པའི་སྒོ་ནས་སྐྱེ་བ་ཕྱི་མའི་འདོད་དོན་སྒྲུབ་པར་བྱེད་ཚུལ་སོགས་ལ་ངེས་ཤེས་ཤུགས་ཀྱིས་འབྱུང་བ་ཡིན། ད་ལྟ་རང་རེར་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ། ངན་སོང་གི་སྡུག་བསྔལ་གསུམ་དྲན་པས་ཆོས་བྱེད་སྙམ་པའི་བློ་ཙབ་ཙིབ་ཅིག་ཡོད་ཀྱང་། དེ་སྔ་ཕན་ཆད་ཚེ་ཕྱི་མའི་དོན་རྣམས་ཞོར་ལ་བཞག་ནས་གཙོ་བོ་ཚེ་འདིའི་དོན་གལ་ཆེ་དོན་ཆེར་བརྩིས་ཏེ། དེ་ཁོ་ནའི་ཆེད་དུ་བསམ་བཞིན་སྡོད་པའི་ངང་ཚུལ་ཞིག་ཡོད་པ་དེའི་དབང་གིས། འདི་ཕྱི་ཚེ་རབས་ཀུན་ལ་ཕན་པའི་ཆོས་གཤའ་མ་ཞིག་ལག་ལེན་འཁེལ་མ་ཐུབ་པར་བརྟེན། ཚེ་འདི་ནི་ཇི་ལྟར་བྱས་ན་ཡང་འགྲིག་འགྲོ་བ་དང་། ཚེ་ཕྱི་མ་ཕྱི་ཐག་རིང་བ་དེའི་འདུན་མ་གལ་ཆེ་ལ་གཏིང་རིང་བའི་ལས་འབྲས་ཀྱི་རྣམ་གཞག་ལ་རྒྱུ་མཚན་མཐོང་སྟེ། ཕྱི་མ་ཕན་ཆད་བདེ་ཐོབ་ཀྱི་བསམ་པ་དང་འབྲེལ་བའི་ལས་འབྲས་ཀྱི་ལག་ལེན་ཚུལ་བཞིན་དུ་འཁེལ་ན། སྐྱེ་བ་རྗེས་མ་དེ་ཡང་མི་ལུས་ཐོབ་རྒྱུ་ངེས་གཏན་འཁེལ་བ་ཞིག་འབྱུང་བ་དང་། རང་རེའི་བསྒྲུབ་བྱ་ངོ་མ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བའི་མཐར་ཐུག་གི་དམིགས་ཡུལ་རྣམ་མཁྱེན་ཡིན་ན་ཡང་། དེ་ནི་ཕལ་ཆེ་བའི་ཚེ་རབས་ནས་ཚེ་རབས་མཐུད་ནས་སྒྲུབ་དགོས་པས། སྔོན་ལ་སྐྱེ་བ་རྗེས་མ་མི་ལུས་ཐོབ་པའི་རྒྱུ་ཚོགས་གྲངས་ཚང་ཚགས་ཚུད་མ་བྱས་ན། དུད་འགྲོའི་ལུས་རྟེན་སོགས་ཐོབ་སྟེ་ཐར་བ་དང་ཐམས་ཅད་མཁྱེན་པ་སྒྲུབ་རྒྱུའི་སྐལ་བའི་ཕོངས་ཉེན་ཡོད་པས། མིག་རྒྱང་རིང་པོས་རྣམ་མཁྱེན་གྱི་གོ་འཕང་མཐར་ཐུག་གི་དམིགས་ཡུལ་དུ་བཟུང་ནས། གནས་སྐབས་ས་ལམ་བདེ་བླག་ཏུ་རིམ་བགྲོད་ནུས་པའི་རྟེན་བཟང་གི་ཕྲེང་བ་དོན་དུ་གཉེར་དགོས་པ་གལ་ཆེན་ཡིན། དཔེར་ན། རང་རེའི་སྤྱི་ལོ་1959འི་ལོར་རྒྱ་གར་དུ་བཙན་བྱོལ་ལ་སླེབས་པའི་ཉིན་མོ་དེ་ནས་བོད་སྤྱི་པའི་དོན་དུ་རང་དབང་བསྒྲུབ་རྒྱུ་ནམ་ཡང་འབྲལ་མེད་དམིགས་ཡུལ་དུ་བཟུང་ཞིང་། དེ་འགྲུབ་པར་ལོ་ནས་ལོ་བསྟུད་ནས་འབད་བརྩོན་དགོས་སྟབས། རང་དབང་སྒྲུབ་ཆེད་རྒྱ་གར་ནང་ཡུན་རིང་སྒུག་དགོས་བྱུང་ཚེ། རྒྱུན་དུ་ལྷུང་ནས་སྡོད་ཐུབ་མེད་པ་དང་། བསྒྲུབ་བྱ་བོད་རང་དབང་གི་དོན་དུ་གྲ་སྒྲིག་འཐུས་ཚང་འོང་བའི་ཆེད་དུ་དམངས་གཙོའི་འགྲོ་སྟངས་དང་མཐུན་པའི་མ་འོངས་པའི་རྩ་ཁྲིམས་གཏན་འབེབས་བྱས་པ་དང་། འཚོ་བ་ཤེས་ཡོན་གྱི་རྨང་གཞི་རྐང་འཛུགས་ཐུབ་པའི་ལག་ལེན་ངོ་མ། གཞིས་ཆགས་དང་སློབ་གྲྭ། བུ་གསོ་ཁང་། གྲྭ་བཙུན་གྱི་སློབ་གཉེར་ཁང་གི་ཆོས་སྡེ་དུ་མ་རིམ་པར་བཙུགས་ཏེ། ཕལ་ཆེར་རྒྱ་གར་ནང་ལ་གཏན་ཆགས་པར་སྡོད་རྒྱུ་ཡིན་པ་ལྟ་བུའི་འཆར་གཞི་ལག་ཏུ་ལེན་སྐབས། རྩ་བའི་བསྒྲུབ་བྱ་རྒྱ་གར་ལ་སྡོད་རྒྱུ་མིན་ན་ཡང་། གོམ་པ་དུ་མ་རིམ་པར་སྤོ་ཆེད་ལོ་ནས་ལོ་བསྟུད་པའི་ངང་ཚུལ་དེ་ལྟར་མ་བྱས་ན། ནམ་ཞིག་ཤེས་ཡོན་དང་འཚོ་བས་ཕོངས་པའི་སྤྲང་པོ་ལུང་པ་གང་གིས་རང་དབང་བསྒྲུབ་རྒྱུ་ལྟ་ཞོག་རང་མགོ་མ་ཐོན་པར་སྡོད་དགོས་ཤར་སྲིད་པའི་དཔེ་དང་མཚུངས་པར། མཐར་ཐུག་རྣམ་མཁྱེན་སྒྲུབ་ཆེད། གནས་སྐབས་དལ་རྟེན་རིམ་པར་ཐོབ་ཐུབ་པའི་འཕྲལ་ཕུགས་གཉིས་ཀའི་རྒྱུ་ཚོགས་ཆ་ཚང་བར་འབད་དེ། ཚེ་འདིར་ས་ལམ་ཚད་མཐོན་པོ་སོན་པ་ཞིག་བྱུང་ན་རབ་དང་། ཅིས་ཀྱང་མ་སོན་ན་ཡང་མི་ལུས་རིམ་པར་བརྒྱུད་དེ་རྣམ་མཁྱེན་ཐོབ་པའི་གྲ་སྒྲིག་གང་ཐུབ་བྱས་པའི་འཕྲོ་དེ། སྐྱེ་བ་རྗེས་མ་རྣམས་སུ་མུ་མཐུད་ནས་སྐྱེ་ཐུབ་པའི་འཆར་གཞི་མ་ནོར་བ་ཞིག་འོང་བའི་ཆེད་དུ། སྐྱེས་བུ་ཆུང་ངུ་དང་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པར་བློ་སྦྱོང་དགོས་པའི་གནད་དེ་ལྟར་ཡིན། ལམ་འདིའི་འབྲས་ཀྱང་དེ་ལྟར་རེད། སྐྱེས་བུ་ཆུང་ངུ་དང་འབྲེལ་བའི་ཐུན་མོང་བའི་ལམ་གྱི་རིམ་པ་རྣམས་ལ་བློ་འབྱུང་བའི་བསམ་པ་སྐྱེ་བའི་ཚེ་ཇི་ལྟར་ཡིན་ཞེ་ན། ཕྱི་མའི་དོན་སྒྲུབ་རྒྱུར་ཁ་ཙམ་ཚིག་ཙམ་མ་ཡིན་པར་བློ་ཤུགས་ཆེ་ནམ་སྐྱེ་བ་ན། དེ་ལ་བློ་སྦྱང་བའི་གྲུབ་འབྲས་ཐོན་པ་ཡིན། རང་རེས་ད་ལྟ་ཆོས་བཤད་ལུགས་ཀྱི་གནད་ཅིག་མ་གོ་ན། ཆོས་ཀྱི་མཐུན་རྐྱེན་དུ་མིང་གིས་བཏགས་པའི་ཟས་གོས་ལོངས་སྤྱོད་ལ་ཆོག་མི་ཤེས། དེའི་ཆེད་དུ་སྡིག་པ་སྣ་ཚོགས་བསགས་ཏེ་ཆོས་བརྒྱུད་ཁྲ་བོ་འབའ་ཞིག་གིས་དུས་འདའ། འགའ་ཞིག་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར་བས། ལས་ཀྱི་མི་དགེ་བ་གསུམ་ཅུང་ཟད་མགོ་གནོན་ན་ཡང་གཞན་ནི་བདུན་པོ་ཁོ་ནའི་དབང་དུ་སོང་སྟེ་ཆོས་བརྒྱུད་དཀར་པོ་འབའ་ཞིག་གིས་དུས་འདས་ཏེ་སྒོ་གསུམ་སྡིག་ལྟུང་གིས་མ་སྦགས་པ་ཞིག་མི་འབྱུང་། སྐབས་འདིར་ཆོས་བརྒྱུད་དཀར་ནག་ཁྲ་གསུམ་འཇོག་ལུགས་གསལ་བར་སོང་བས། ཆོས་བརྒྱུད་ནག་པོ་ནི་དགེ་བའི་བློ་དང་མ་འབྲེལ་བའི་འདིར་སྣང་ཁོ་ནའི་རང་འདོད་ཀྱི་བསམ་སྦྱོར་རྣམས་ཡིན་ཞིང་། རང་རེར་ཆོས་ཀྱི་བསམ་པ་མེད་པ་དེ་འདྲ་མིན་པར། ཕལ་མོ་ཆེ་འཆི་བའི་རྗེས་སུ་ཕན་པ་དེ་ཆོས་ཡིན་པར་སྙམ་པ་ཞིག་དང་། ཡིད་ཆེས་ཀྱང་ཅུང་ཟད་ཡོད་པའི་ཐོག་ནས་དམ་པའི་ལྷ་ཆོས་ཞལ་འདོན་ལྟ་བུའི་བློའི་ཞེ་ཕུག་ཏུ་འཛིན་པས། འོག་ཏུ་འཆད་པར་འགྱུར་བའི་སྡིག་པ་མི་དགེ་བ་བཅུའི་ནང་ནས་ལས་ཀྱི་མི་དགེ་བ་གསུམ་མགོ་གནོན་ན་ཡང་ ཆོས་བྱེད་ལུགས་ཚུལ་བཞིན་མ་ཤེས་པའི་དབང་གིས་ཆོས་ཀྱི་མཐུན་རྐྱེན་དུ་མིང་བཏགས་ནས་ཚོང་ཁེའི་ཐབས་ལེན་དང་འབུལ་སྡུད་བསྡུ་བ། ཟས་གོས་ལོངས་སྤྱོད་འདུ་འགོད་བྱ་རྒྱུར་མགོ་འཁོར་ཏེ། མི་ཚེ་དེ་འདྲའི་ངང་ནས་སྐྱེ་བའི་རིགས་རྣམས་ཆོས་ཀྱི་ཁྲ་བོར་གྱུར་ཅིང་། སྐྱེ་བོ་དུ་མར་འགྲོགས་འདྲིས་བྱེད་སྐབས་འབྱུང་ཉེ་བའི་རྫུན་དང་ཕྲ་མ། ཚིག་རྩུབ། ངག་འཁྱལ་བཅས་ངག་གི་སྒོ་ནས་གསོག་པའི་མི་དགེ་བ་བཞི་དང་། ལྷག་པར་བསམ་བློའི་འཁྱེར་སོའི་ཐོག་ནས་བརྣབ་སེམས་དང་གནོད་སེམས། ལོག་ལྟ་གསུམ་ནི་རང་ཉིད་གཅིག་པུར་གནས་ཀྱང་སེམས་ནང་འཆར་བར་སླ་བའི་མི་དགེ་བཅུའི་ནང་ནས་རགས་པ་རྣམས་ཀྱི་མགོ་གནོན་ཡང་ཕྲ་བ་རྣམས་ལ་གཉེན་པོ་ཚུལ་བཞིན་བསྟེན་མ་ཐུབ་པའི་བསམ་སྤྱོད་དེ་ལ་ཆོས་བརྒྱུད་དཀར་པོར་གསུངས་ཤིང་། ཆོས་བརྒྱུད་དཀར་ནག་ཁྲ་གསུམ་གང་གིས་དུས་འདའ་བར་བྱས་ན། དེ་ལ་བརྟེན་ནས་ཤི་བའི་འོག་ཏུ་ལས་དཀར་ནག་ལས་ཀྱི་གྲིབ་མ་བཞིན་དུ་འབྲང་བའི་རིན་ཆེན་ཕྲེང་བ་ལས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བར་བརྟག། ཅེས་དཀར་ནག་གི་ལས་འབྲས་མི་བསླུ་བར་གསུངས་ཤིང་། གསུངས་པ་པོ་སྔར་སྐྱབས་འགྲོའི་སྐབས་སུ་རང་ཉིད་ལ་དད་པའི་ཉམས་མྱོང་ཚད་མ་སྐྱེས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཏིང་ངེ་འཛིན་གྱི་རྒྱལ་པོ་ལས། ཟླ་བ་སྐར་མར་བཅས་པ་གནས་སྟོང་ཞིང་། རི་དང་གྲོང་དུ་བཅས་པའི་ས་ཞིག་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་། ཞེས་སངས་རྒྱས་ཀྱིས་རྫུན་གསུང་བ་ནི་རྣམ་པ་ཐམས་ཅད་དུ་མེད་སྙམ་པའི་ལས་འབྲས་ལ་ཡིད་མི་ཆེས་པའི་དད་པ་ཞིག་མ་བྱུང་གི་བར་དུ་བསམ་དགོས་ལ། རང་ཉིད་ལ་དངོས་སུ་ལུས་ལ་ནད་དང་སེམས་ལ་སྡུག་བསྔལ་མེད་ཅིང་དགྲ་གདོན་གྱི་འཚེ་བ་དང་བྲལ་བའི་མཐུན་རྐྱེན་འཛོམས་པ་སོགས་ཡོད་པའི་སྐབས་སམ། ཡང་ན་དེའི་ལྡོག་ཕྱོགས་སམ། དེ་ཉིད་སྤེལ་བ་ལྟ་བུ་གསུམ་པོ་གང་རུང་ལས་འོས་མ་འདས་པས། རང་ལ་སྣང་ཚུལ་ཇི་ལྟར་ཡོད་པ་དེ་ཉིད་གསལ་བཏབ་ནས་བདེ་སྡུག་གི་སྣང་བ་ལྷང་ལྷང་མ་ཤར་གྱི་བར་དུ་བསྒོམ། དེ་ནས་མདོ་ལས། ལས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་པ་ད་ལྟ་ཚ་བས་གདུངས་པ་ན་རླུང་བསིལ་པོ་ལུས་ལ་ཕོག་པ་ཡན་ཆད་ཀྱི་བདེ་བ་དང་། ཚེར་མ་ཕྲ་མོས་རྨ་བྱུང་བ་ཡན་ཆད་ཀྱི་སྡུག་བསྔལ་ནི། རང་གིས་སྔར་བྱས་པའི་དགེ་སྡིག་གི་འབྲས་བུ་ཁོ་ནར་འདུག་པས། ལས་རྒྱུ་འབྲས་ལ་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པར་ཡིད་ཆེས་ངེས་པ་རྙེད་པས། མི་ཕྱེད་པའི་དད་པ་ཞིག་མ་བྱུང་གི་བར་དུ་བསམ་དགོས། ལས་འབྲས་ལ་མི་ཕྱེད་པའི་དད་པ་ཞེས་པ་ནི་དད་པ་འགྱུར་བ་མེད་པའི་དོན་ཡིན། དེའི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་ཉིན་ཞག་ཕྲུགས་གཅིག་གི་སྒོ་གསུམ་གྱི་སྤྱོད་པ་དང་བླང་དོར་ཚུལ་དང་མཐུན་པར་ལག་ལེན་འབྲལ་མེད་དུ་བཀལ་བའི་གོམས་འདྲིས་ཤུགས་ཆེན་བསྟེན་པ་ལ་བརྟེན་ནས་དགེ་བ་ཤིན་ཏུ་སྟོབས་ལྡན་ཞིག་བསྒྲུབས་ཏེ། རང་གི་ཤེས་རྒྱུད་འདིའི་སྟེང་དུ་དགེ་བའི་བག་ཆགས་འཇོག་ཐུབ་པ་ཞིག་བྱུང་ན། འཆི་བའི་གནས་སྐབས་ལ་ཡང་ཤུགས་མ་ཐུབ་ཀྱི་དགེ་སེམས་སྐྱེ་ཚབས་ཆེ་བ་དང་། དེ་ལ་བརྟེན་ནས་སྐྱེ་བ་རྗེས་མ་དེ་ལ་ཡང་སྐྱེ་གནས་བཟང་པོ་ཞིག་ལེན་ཐུབ་པ་འོང་རྒྱུ་ཐག་ཆོད་པ་ཡིན་ཏེ། ཇི་སྐད་དུ། ལས་ཀྱི་འཁོར་བ་ལྕི་གང་དང་། ཉེ་བ་གང་དང་གོམས་པ་གང་། སྔོན་བྱས་གང་ཡིན་དེ་ལས་ནི། སྔ་མ་སྔ་མ་རྣམ་སྨིན་འགྱུར། ཞེས་གསུངས་པ་ལྟར་སྐྱེ་བ་བླང་རྒྱུའི་ལས་རང་རེའི་རྒྱུད་ལ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པ་དེའི་ནང་ནས། འཆི་ཁར་ལས་གང་ལ་གསོས་བཏབ་པར་འགྱུར་བས། ལས་དེ་ནི་ནུས་པ་མཐུ་ཆེན་ཡིན་པར་བརྟེན་འཆི་ཁའི་སེམས་དེ་ཤིན་ཏུ་གལ་ཆེ། རང་རེའི་མི་ཚེ་གསོན་པའི་རིང་དེར་དགེ་བའི་བག་ཆགས་མཐུག་པོ་དང་གོམས་འདྲིས་ལེགས་པོ་ཡོད་ན། འཆི་ཁར་དགེ་སེམས་སྐྱེ་བའི་གོ་སྐབས་ཆེ་ཞིང་། དེ་ལ་བརྟེན་ནས་འཆི་བ་འོད་གསལ་མངོན་དུ་བྱས་པའི་མཐར། ལས་བཟང་པོ་ཞིག་ལ་གསོས་བཏབ་སྟེ་སྐྱེ་བ་ཕྱི་མར་ཅིས་ཀྱང་སྐྱེ་གནས་བཟང་པོ་ཞིག་ཐོབ་པའི་ཆེད་དུ། དེའི་བར་སྲིད་ལ་སྦྱོར་བར་བྱེད་པ་སོགས། ད་ལྟའི་མི་ཚེ་འདིའི་བསམ་སྤྱོད་ཀྱི་ནུས་པ་དང་གོམས་འདྲིས་ལ་བལྟས་ཚུལ་ཤིན་ཏུ་ཆེ། དེ་ལྟ་བུའི་ལས་འབྲས་ཀྱི་སྐོར་འདི་འཆད་པ་ལ། རྩ་བའི་ས་བཅད་ལམ་རིམ་ཆེན་མོ་ལས་བདེ་བླག་ཐམས་ཅད་ཀྱི་རྩ་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེད་པ་འདི་ལ་གསུམ། ལས་འབྲས་སྤྱིར་བསམ་པ། བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱ་ཚུལ་ལོ། དང་པོ་ལ་ལས་འབྲས་སྤྱིར་བསམ་པ་དངོས་དང་། སོ་སོར་ཕྱེ་སྟེ་བསམ་པ་གཉིས་ལས། དང་པོ་ལ་ལས་ངེས་པའི་ཚུལ་དང་། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་དང་ཆུད་མི་ཟ་བ་བཞི། གསུངས་པས། ལས་ངེས་པ་ནི་དགེ་བ་ཞིག་བསགས་ཕྱིན་ཆད་ལ། དེ་ཡི་འབྲས་བུ་བདེ་སྐྱིད་འབྱུང་ངེས་ཤིང་། ལས་སྡིག་པའི་འབྲས་བུར་སྡུག་བསྔལ་མྱོང་རྒྱུར་ངེས་པ་འགྱུར་བ་མེད་པ་དང་། ལས་འཕེལ་ཆེ་བ་ནི་རྒྱུ་ཆུང་ངུ་ཞིག་ཡིན་རུང་འབྲས་བུ་ཆེན་པོ་འབྱུང་བས། དགེ་བ་ཕྲ་མོ་ཚུན་ཆད་ངང་སྒུག་མི་བྱེད་པར་གཙོ་འདོན་བྱས་ནས་སྒྲུབ་དགོས་པ་དང་། སྡིག་པ་ཆུང་ངུ་ཞིག་ཡིན་ན་ཡང་ལྷོད་ཡངས་ཁྱད་གསོད་མ་སོང་བར་འཛེམ་ཞིང་། གལ་ཏེ་ཉེས་པས་གོས་ཀྱང་ཆུང་ན་ཉེས་ལྟུང་དང་ཕྱོགས་དུ་མི་འགྲོགས་པར་བཤགས་སྡོམ་བྱ་དགོས། ལས་མ་བྱས་པ་དང་མི་འཕྲད་པ་དང་། བྱས་པ་དང་ཆུད་མི་ཟ་བ་ནི། རང་གིས་ལས་ཤིག་བསགས་མེད་ན། རྐྱེན་ཇི་ལྟ་བུ་ཞིག་དང་འཕྲད་ཀྱང་འབྲས་བུ་སྡུག་བསྔལ་མི་མྱོང་བ། དཔེར་ན་སྣུམ་འཁོར་ཞིག་གི་ནང་ནས་མི་འགའ་མཉམ་དུ་འགྲུལ་བཞུད་བྱེད་སྐབས་ལམ་གྲོགས་ལ་གཞན་ལ་འཆི་སྐྱོན་བྱུང་ཡང་རང་ཉིད་མ་ཤི་བར་ལུས་པ་ལྟ་བུ་དང་། དམག་འཁྲུག་དང་། འབྱུང་བའི་འཇིགས་པ་སོགས་ཀྱིས་སྐྱེ་བོ་དུ་མ་ཚེ་ཡི་དུས་བྱས་ཀྱང་འགའ་རེར་སྲོག་སྐྱོན་མ་བྱུང་བ་དང་། སྐབས་རེ་རྐྱེན་གློ་བུར་བ་ཞིག་གིས་གོད་ཆག་ཆེན་པོ་ཕོག་པ་རྣམས་ནི་ལས་མ་བྱས་པ་དང་མི་འཕྲད་ཅིང་བྱས་པ་ཆུད་མི་ཟ་བའི་མངོན་རྟགས་གསལ་པོ་ཡིན། དེ་བཞིན་ཁ་སང་ཁོ་ལ་ལམ་འགྲོ་བྱུང་འདུག་ཀྱང་དེ་རིང་ལམ་འགྲོ་བྱུང་མི་འདུག་ཟེར་བ་ལྟ་བུ་ཁ་རྒྱུན་ལ་ཡོད་པས་ལམ་འགྲོ་ཞེས་པ་དེའི་རྒྱབ་ལ། རྒྱུ་རྐྱེན་ཤུགས་ཆེ་དུ་མ་ཞིག་མ་ཚང་བར་སྟབས་ལེགས་ཉེས་ལྟ་བུ་ཁོ་ནས་ལམ་འགྲོ་བྱུང་མ་བྱུང་ཐག་གཅོད་ཐུབ་རྒྱུ་མེད། དེ་བཞིན་སྐབས་རེ་དེ་རིང་གི་མགོ་ལོག་རྩེ་སོང་བསམ་པ་ཞིག་ལ་དོན་དུ་སྐྱོན་མི་འབྱུང་བ་ལྟ་བུ་དང་། སྐབས་གཞན་ཞིག་ཏུ་དེ་རིང་སྐྱོན་གཅིག་ཀྱང་མེད་སྙམ་དུ་བློ་བདེར་གནས་ཀྱང་གྲ་མ་འགྲིག་ཐོན་པའི་ངང་ཚུལ་མང་པོ་དེ་རིགས་ལས་སོ་སོའི་བཟང་དང་ངན་གྱི་འབྲས་བུ་སྨིན་པ་མ་གཏོགས། འགྲོ་ཉེས་སྡོད་ཉེས་གཅིག་པུ་དང་ལམ་ལ་རྒྱུག་སྙིང་འདོད་མི་འདོད་ལྟ་བུ་འོང་མི་ཤེས་པས། དེ་རྣམས་ལས་མ་བྱས་པ་དང་མི་འཕྲད་པ་དང་བྱས་པ་ཆུད་མི་ཟ་བའི་རྟགས་ཡིན། ལས་ཀྱི་འབྲས་བུ་སྨིན་པའི་སྐབས་སུ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་མྱོང་བར་འགྱུར་བས་དེའི་རྒྱུ་ལས་ལ་དགེ་མི་དགེ་ལུང་མ་བསྟན་གསུམ་དུ་སོང་། སྡུག་བསྔལ་མི་འདོད་པས་དེའི་རྒྱུ་མི་དགེ་བ་དོར་བྱ་དང་བདེ་བ་འདོད་པས་དེའི་རྒྱུ་དགེ་བ་བསྒྲུབ་བྱ་ཡིན་ཞིང་། ལས་དགེ་སྡིག་ལ་ཞིབ་ཏུ་དབྱེ་ན་གཅིག་ཏུ་དཀར་བ་དང་གཅིག་ཏུ་ནག་པ་དཀར་ནག་འདྲེས་མ་དུ་མ་འབྱུང་། དེ་ཡང་ཚེ་སྔོན་མ་དགེ་བ་ཞིག་བསགས་པའི་མཐུས་འཕངས་པའི་མི་ལུས་འདི་ལྟ་བུ་ཐོབ་ན་ཡང་། མི་དགེ་བ་བསགས་པས་རྫོགས་པའི་སྡུག་བསྔལ་འདི་དང་འདི་ཞེས་བྱ་བ་འདུག་གོ་སྙམ་དུ་རང་ཐོག་ཏུ་བསམ། དེ་བཞིན་དུ་དུད་འགྲོའི་གནས་སྐབས་དང་། བདེ་བ་དང་ལྡན་པ་ཞིག་ཁ་ཕར་བལྟས་ཏེ། འཕེན་བྱེད་མི་དགེ་བས་འཕངས་པའི་ལུས་ཐོབ་ཀྱང་རྫོགས་བྱེད་དགེ་བས་རྫོགས་པའི་ལུས་འདི་ལྟ་བུ་ཐོབ་འདུག་གོ་སྙམ་པའི་མངོན་སུམ་དུ་ཉམས་སུ་མྱོང་བ་དང་། ལས་སྟོབས་ཅན་གཅིག་གིས་ལུས་མང་པོ་འཕེན་པ་དང་ལས་སྟོབས་ཆུང་མང་པོས་ལུས་གཅིག་འཕེན་ཚུལ། དཔེར་ན། ཕྱུག་པོ་ཞིག་གིས་མཆོད་གནས་མང་པོར་ཞབས་ཏོག་བྱེད་པ་དང་དབུལ་པོ་མང་པོས་མཆོད་གནས་གཅིག་ལ་ཞབས་ཏོག་བྱེད་པའི་རྗེས་དཔོག་གི་ཚུལ་ལ་ཡིད་ཆེས་ཀྱི་ངེས་པ་དྲངས་ཏེ། ད་ལྟ་འདེམས་ཀ་བྱུང་ན་ལྷའི་བདེ་བ་ཙམ་ལོངས་སུ་སྤྱོད་རྒྱུ་ཡང་ངོམས་མི་ཤེས་ཤིང་། སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་པ་འདི་ལྟར་ན། སྔར་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་བའི་རྒྱུ་ནི་མི་དགེ་བ་ཡིན་པར་འདུག། དེ་མ་སྤངས་ན་མི་འདོད་བཞིན་དུ་འབྲས་བུ་སྡུག་བསྔལ་མྱོང་བ་ལས་འོས་མ་མཆིས། སྡུག་བསྔལ་སྤོང་བ་དེའི་རྒྱུ་སྤང་བྱའི་སྡིག་པ་དེ་ཡང་རྐུན་མའམ་མི་ཡིན་ཞེས་པ་ལྟ་བུ་ཙམ་གྱིས་མི་ཆོག་པར། བྱར་དེ་ངོས་ཟིན་དགོས་པས། དེའི་ཚུལ་རྣམས་འཆད་པ་ལ་ཉེས་པ་སོ་སོར་ཕྱེ་སྟེ་བསམ་པ་ལ། ལས་ལམ་གྱི་གཙོ་བོར་བསྟན་པ་དང་ལས་དང་འབྲས་བུ་བསྟན་པའོ། དེ་ལས་གསུམ། ནག་པོའི་ལས་འབྲས་དང་དཀར་པོའི་ལས་འབྲས། ལས་ཀྱི་རྣམ་དབྱེ་གཞན་བསྟན་པའོ། དང་པོ་ལ་གསུམ། ནག་པོའི་ལས་ལམ་དངོས་དང་ལྕི་ཡང་གི་ཁྱད་པར། དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནག་པོའི་ལས་ལམ་དངོས་ནི་མཛོད་ལས། དེ་ལས་ཆུ་ཀླུང་བསྡུས་ནས་ནི། དགེ་དང་མི་དགེ་ཅི་རིགས་པར། ལས་ཀྱི་ལམ་ནི་བཅུར་གསུངས་སོ། ཞེས་པ་ལྟར་སྡིག་པ་མི་དགེ་བཅུར་འདུ་བ་ཡིན་པས། ལུས་ཀྱི་ལས་སྲོག་གཅོད་མ་བྱིན་པར་ལེན་པ་ལོག་གཡེམ། ངག་གི་ལས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་ལས་བརྣབ་སེམས་གནོད་སེམས། ལོག་ལྟ་ལས། སེམས་ཅན་གྱི་རིགས་གང་བསད་ཀྱང་སྲོག་གཅོད་ཀྱི་མི་དགེ་བ་ཡིན་ན་ཡང་དཔེར་མཚོན་ན་གཞི་ལུས་ཅན་ལྟ་བུར་བསམ་པའི་ཁྱད་པར་དེར་འདུ་ཤེས་ཤིང་ཉོན་མོངས་དུག་གསུམ་གང་རུང་གི་སྒོ་ནས་ཀུན་སློང་གསོད་པར་འདོད་དེ། སྦྱོར་བ་རང་ངམ་གཞན་བྱེད་དུ་བཅུག་པ་གང་རུང་གིས་མཚོན་རྣོན་ལྟ་བུ་བསྣུན་ནས། མཐར་ཐུག་ཕ་རོལ་པོ་ཤི་བ་ན་སྲོག་གཅོད་ཀྱི་མི་དགེ་བ་རྫོགས་པར་འགྱུར། འདུ་ཤེས་ཁྲེལ་བ་དང་གསོད་སེམས་མེད་པར་རྐང་འོག་ཏུ་ཆུད་དེ་ཤི་བ། ཕ་རོལ་པོའི་སྔོན་དུ་རང་ཤི་བ་སོགས་ལ་བཤད་མ་ཐག་པའི་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་མི་དགེ་བར་མ་སོང་ཡང་སྲོག་གཅོད་ཀྱི་མི་དགེ་བའི་ཁོངས་སུ་གཏོགས་སོ། དེ་ལྟར་ལས་འབྲས་སྤྱིར་བསམ་པའི་སྒོ་ནས་རྒྱུ་དགེ་སྡིག་གི་འབྲས་བུ་བདེ་སྡུག་འབྱིན་རྒྱུ་སོ་སོར་ངེས་པའི་ཚུལ་ལ་བསམ་པའི་སྒོ་ནས་དགེ་བ་སྒྲུབ་པར་ཐག་བཅད། ལས་ཕལ་ཆེ་བར་བསམ་ནས་དགེ་བ་ཆུང་ངུ་ཞིག་ཡིན་ཡང་སྣང་ཆུང་མི་བྱེད་པར་འབད་བརྩོན་ཆེན་པོས་སྒྲུབ་དགོས་པ་དང་། སྡིག་པ་ཆུང་ངུ་ཞིག་ཡིན་ཡང་སྣང་ཆུང་མི་བྱེད་པར་སྤོང་དགོས། སྤྱིར་སྡིག་པ་ཞེས་པ་ཅི་ལྟ་བུ་ཞིག་ལ་ཟེར་མིན་ཞིབ་ཚགས་པོས་ཤེས་དགོས། སྡིག་པ་ཐམས་ཅད་མི་དགེ་བ་བཅུའི་ནང་མི་འདུས་ཀྱང་མི་དགེ་བ་གཙོ་ཆེ་བའམ་རགས་རིམ་རྣམས་བསྡུ་ན་ཕལ་ཆེར་དེའི་ནང་དུ་འདུ་བ་དང་། དགེ་བའི་བྱ་བའང་གཙོ་ཆེ་བ་རྣམས་བསྡོམས་ནས་མི་དགེ་བ་བཅུའི་སྤོང་བའི་ནང་དུ་འདུ་བ་དང་། དགེ་བའི་བྱ་བའང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་དགོས། དེ་ཚུལ་བཞིན་འབྱུང་བ་ལ་མི་དགེ་བཅུ་ལ་སྤྱད་ན་ཉེས་པ་གང་ཡོད་པ་དང་མི་དགེ་བཅུ་སྤོང་བའི་ཕན་ཡོན་གང་ཡོད་རྣམས་ཤེས་དགོས། དེ་ཡང་སེམས་ཀྱི་གཏིང་ནས་ངེས་པ་རྙེད་པ་ཞིག་འོང་བ་ལ་མི་དགེ་བ་བཅུའི་རྣམ་གཞག་ལ་གོ་བ་ཆགས་ནས་རྒྱུ་མཚན་ལ་བརྟེན་པའི་ཡིད་ཆེས་པ་ཞིག་དགོས་པས། གོང་དུ་གསུངས་པ་རྣམས་ཅུང་ཟད་སྤྲོས་ཏེ་བཤད་ན། ལུས་ཀྱི་ལས་བཞིའི་དང་པོ་སྲོག་གཅོད་ཀྱི་ལས་ལམ་རྫོགས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཅིག་ཚང་དགོས། གཞི་ལ་རང་ལས་གཞན་པའི་སྲོག་ཆགས་ཤིག་ཡིན་དགོས་པ་དང་། བསམ་པ་ལ་འདུ་ཤེས་ཀུན་སློང་ཉོན་མོངས་གསུམ་ཡོད་པ་ལས་དང་པོ་འདུ་ཤེས་མ་འཁྲུལ་བ་དགོས། བཀྲ་ཤིས་ཤིས་པ་ཞིག་གསོན་འདོད་ཀྱིས་ཚེ་རིང་ལ་བཀྲ་ཤིས་སུ་འདུ་ཤེས་ནས་བསད་ན། འདུ་ཤེས་ཁྲིད་པས་ལས་ལམ་དངོས་གཞི་མི་རྫོགས། གཉིས་པ་ཉོན་མོངས་ལ་བདག་ཏུ་བཟུང་བས་དུད་འགྲོ་ནད་ཚབས་མི་བཟོད་པ་བྱུང་སྐབས། ནད་ཀྱིས་གདུང་བ་ལས་འཆི་ན་ལེགས་པར་བསམ་སྟེ་བསད་པ་དང་། ཤ་དང་པགས་པ་དང་རུས་པ་ལ་སོགས་པ་ལ་ཆགས་ཏེ་བསད་པ་ལྟ་བུ་འདོད་ཆགས་དང་། དགྲ་དང་དུག་སྦྲང་དང་འདྲེ་ཞིག་ཚུན་ཆད་བསད་པ་ཁོང་ཁྲོའི་དབང་གིས་བསད་པ་ཞེ་སྡང་དང་། དམར་མཆོད་ཕུལ་བ་དགེ་བའི་ངོ་བོར་བསམ་ནས་དུད་འགྲོ་བསད་པ་ལྟ་བུ་གཏི་མུག་གི་དབང་གིས་བསད་པ་བཅས་ཉོན་མོངས་ལ་དུག་གསུམ་གྱིས་ཀུན་ནས་བསླངས་པ་ཡོད། ཀུན་སློང་ལ་གསོད་འདོད་རྒྱུན་མ་ཆད་པ། སྦྱོར་བ་ལ་མཚོན་དང་དུག་དང་ངན་སྔགས་སོགས་འཇམ་རྩུབ་གང་ཡང་རུང་བའི་སྒོ་ནས་རང་གི་ལག་བསྟར་བའམ་གཞན་ལ་གསོད་དུ་འཇུག་པ། མཐར་ཐུག་རང་གི་སྔ་རོལ་དུ་གསོད་བྱའི་སེམས་ཅན་དེའི་སྲོག་གི་དབང་པོ་འགགས་པ་ན། སྲོག་གཅོད་ཀྱི་ལས་ལམ་རྫོགས་པ་ཡིན། དགོན་སྡེའམ་ཚོགས་པ་ལྟ་བུའི་ཤན་པ་ལ་ཤ་སྤོམ་ཚོད་འདི་ཙམ་དགོས་ཞེས་མངགས་ན། དངོས་སུ་གསོད་མཁན་ཤན་པ་ཡིན་མོད། ཤ་མངགས་པ་པོ་སུ་ཡིན་ལ་ཡང་སྲོག་གཅོད་ཀྱི་ལས་ལམ་ཚང་བ་འབྱུང་། མི་ཚོགས་ཆེ་བའི་གྲོང་ཁྱེར་ཆེན་པོའི་ནང་དུ་མི་འགའ་ཤས་ཀྱིས་ཤ་ཟོས་མིན་ལ་བརྟེན་ནས་སེམས་ཅན་གྱི་སྲོག་ལ་ཕན་གནོད་དེ་ཙམ་མི་འབྲེལ་བ་ལྟ་བུར་སྣང་ཡང་། ཉོ་མཁན་ཡོད་ནས་འཚོང་མཁན་ཡོད་པའི་འབྲེལ་བ་དེ་བརྗེད་མི་རུང་། དབུ་མ་སྙིང་པོ་ལས། དེ་ཚེ་དེ་ལ་གནོད་མེད་ཕྱིར། ཞེས་གསུངས་ནས་སྤྱིར་བཏང་ཤ་ཟ་བའི་གནས་སྐབས་དེ་ལ། སེམས་ཅན་ལ་གནོད་རྒྱུ་མེད་དེ། སྔོན་ནས་གནོད་ཟིན་པའི་རྒྱུ་མཚན་བཀོད་ནས་རང་གི་ཆེད་དུ་དམིགས་ནས་བསད་པར་མ་མཐོང་བ་དང་མ་ཐོས་པ་དང་། དོགས་པ་མ་བྱུང་བའི་རྣམ་གསུམ་དག་པའི་ཤ་ཟ་ཆོག་ཚད་ཡོད་ཀྱང་། སྤྱིར་བཏང་ཤ་ཟ་མཁན་ཇི་ཙམ་བྱུང་བ་དེ་ཙམ་གྱིས་སེམས་ཅན་གྱི་སྲོག་ལ་གཟན་པས་ཅིས་ཀྱང་འཛེམ་རྒྱུ་ཧ་ཅང་གལ་ཆེ། ལྷག་པར་དེང་སྐབས་ཤ་ཞིམ་པའི་ཆེད་དུ་སེམས་ཅན་གསོད་ཚུལ་སྣ་ཚོགས་ཡོད་སྐད་དང་། དུད་འགྲོ་འབོར་ཆེན་ར་བ་ཆུང་ངུའི་ནང་བཀག་ཉར་བྱེད་སྟངས་དེ་ནི་ཡ་ང་བའི་རང་བཞིན་ལས་མ་འདས་ཤིང་། ངན་སྔགས་ཀྱིས་གཞན་ལ་མཐུ་བརྒྱབ་ནས་གསོད་པ་དེ་རིགས་ཀྱང་ཤེས་པ་དང་མཚུངས། གཉིས་པ་མ་བྱིན་པར་ལེན་པ་ཞེས་པ་ནི་གཞི་རང་ལ་མི་དབང་ཞིང་གཞན་གྱིས་བདག་ཏུ་བཟུང་བའི་གསེར་ལྟ་བུ་དེ་འདུ་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་སྒྲིབ་པར་འདོད་དེ། སྦྱོར་བ་ཐབས་སྣ་ཚོགས་ཀྱིས་བླངས་པས་མཐར་ཐུག་ཐོབ་བློ་སྐྱེས་པའོ། འདི་ལ་གཞི་ནི། རིན་ཐང་ཚང་བའི་རྫས་གང་ཞིག་རང་ལ་མི་དབང་ཞིང་ཕ་རོལ་པོས་བདག་ཏུ་བཟུང་བ་ཡིན་པ་ཞིག་དང་། བསམ་པ་ལ་རྫས་དེ་ལ་དེར་འདུ་ཤེས་པས་འདུ་ཤེས་མ་འཁྲུལ་བ། ཉོན་མོངས་ལ་རྐུ་བྱའི་རྫས་དེ་ཡིད་དུ་འོང་བ་མཐོང་ནས། ཆགས་སེམས་ཀྱིས་རྐུ་བ་དང་། དགྲ་བོའི་ནོར་ལྟ་བུ་བདག་པོ་དང་ཁ་བྲལ་འདོད་ཀྱི་བསམ་པས་ཞེ་སྡང་གིས་རྐུ་བ། བྲམ་ཟེའི་དགེ་ཚུལ་རྐུ་བ་ཆོས་སུ་བྱེད་པ། བྱིས་པ་ལྟ་བུ་རྣམས་གཏི་མུག་གི་སྒོ་ནས་རྐུ་བ་སྟེ་ཉོན་མོངས་ལ་དུག་གསུམ་ཀ་ཡོད། ཀུན་སློང་རྐུ་འདོད་ཀྱི་རྒྱུན་མ་ཆད་པ་དང་། སྦྱོར་བ་མཐུ་དང་འཇབ་བུས་རྐུ་བ་དང་། བསླུ་ཐབས་ཅི་རིགས་ཀྱི་སྒོ་ནས་ལེན་ཞིང་། མཐར་ཐུག་རྫས་དེ་རང་ལ་ཐོབ་སོང་སྙམ་པའི་བློ་སྐྱེས་པ་ན་མ་བྱིན་ལེན་གྱི་ལས་ལམ་རྫོགས་པས་སྤྱི་ཚོགས་ཁག་གི་ལས་བྱེད་པ་ལྟ་བུའི་སྤྱི་རྫས་སྒེར་གཅོད་བྱས་པ་དང་། ཁྲལ་འཁྲི་བའི་རིགས་རྣམས་ཚུལ་བཞིན་སྤྲོད་འཇལ་མ་བྱས་ན་དོན་དུ་མ་བྱིན་ལེན་དུ་འགྱུར་བ་ཡིན། གསུམ་པ། ལོག་གཡེམ་ནི་གཞི་གཞན་གྱིས་བདག་ཏུ་བཟུང་བ་དང་། རང་གི་ཉེ་དུ་དང་། མཁའ་དང་བཤང་ལམ་སོགས་བགྲོད་བྱ་མིན་པ། རང་གི་ཆུང་མ་སོགས་བགྲོད་ཡས་ཡིན་ཡང་གཏན་གྱི་གྲོགས་དང་སྦྲུམ་མ་དང་བསྙེན་གནས་ལ་གནས་པ་ལྟ་བུ་ལ་དེར་འདུ་ཤེས་ཏེ་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་མི་ཚང་བར་སྤྱོད་འདོད་ཀྱིས། སྦྱོར་བ་དེའི་དོན་ལ་བརྩོན་པས་མཐར་ཐུག་དབང་པོ་གཉིས་སྦྱོར་བ་སོགས་སོ། འདི་ལ་གཞི་ནི་འཇུག་བྱ་མིན་པ། ཡན་ལག་མིན་པ། གནས་མིན་པ། དུས་མིན་པ་བཅས་བཞི་ཡོད་པ་ལས་དང་པོ་ནི། གཞན་གྱིས་བདག་ཏུ་བཟུང་བའི་ཆུང་མ་དང་། དེ་ནས་རབ་བྱུང་མ། རིགས་ཀྱི་སྲུང་བ། ཉེ་དུར་གཏོགས་པ། གཞན་གྱིས་གླ་བྱས་པའི་སྨད་འཚོང་མ། སྐྱེས་པ་དང་མ་ནིང་བཅས་སོ། ཡན་ལག་མིན་པ་ནི་མངལ་སྒོ་མ་གཏོགས་པའི་ཐམས་ཅད་དོ། གནས་མིན་པ་ནི་སྐྱབས་ཡུལ་གྱི་གྲོང་དང་། སྐྱེ་བོ་མང་པོའི་ཁྲོད། ཡུལ་དེ་ལ་གནོད་པའི་ས་ཕྱོགས་མི་བདེ་བ་སོགས་དང་། དུས་མིན་པ་ནི་ཉིན་མོ་དང་། ཟླ་མཚན་འཛག་པ། སྦྲུམ་མ། འཁྲིག་པ་བྱེད་མི་རུང་བའི་ནད་དང་ལྡན་པ། ལན་ལྔ་ལས་མང་བ། བསྙེན་གནས་སོགས་ལ་གནས་པའི་སྐབས་སོ། བསམ་པ་ལ་འདུ་ཤེས་མ་འཁྲུལ་བ་དང་། ཉོན་མོངས་ལ་འདོད་པའི་འདོད་ཆགས་དང་། དགྲ་ལ་བཙན་གཡེམ་བྱེད་པ་ལྟ་བུ་ཞེ་སྡང་། སྦྱོར་སྒྲོལ་དུ་སྙེག་པ་ལྟ་བུ་གཏི་མུག་བཅས་དུག་གསུམ་ཀ་ཡོད། སྦྱོར་བ་ནི་དབང་པོ་གཉིས་སྤྲད་པ་སོགས་དང་། མཐར་ཐུག་བདེ་བ་མྱོང་བ་ནི་ལས་ལམ་དངོས་གཞི་རྫོགས་པ་ཡིན། གཉིས་པ་ངག་གི་ལས་མི་དགེ་བ་བཞིའི་དང་པོ་ནི་རྫུན་དུ་སྨྲ་བ་ནི་གཞི་མངོན་ཤེས་མེད་པ་ལྟ་བུ་དེ་ཡོད་པར་སྨྲ་བའི་ཡིད་ལ་འདུ་ཤེས་མེད་པ་ལ་ཡོད་པར་གྱུར་ཏེ་ཉོན་མོངས་གང་རུང་གི་སྒོ་ནས་ ཀུན་སློང་དེ་སྨྲ་བར་འདོད་དེ་སྦྱོར་བ་ལུས་ངག་གང་རུང་གི་རྣམ་འགྱུར་བསྟན་པའི་མཐར་ཐུག་དོན་གོ་བའོ། འདི་ལ་གཞི་ནི་རང་ལས་གཞན་པའི་སྨྲ་ཤེས་དོན་གོ་བའི་མི་ཞིག་དགོས་ལ། བསམ་པ་ནི། འདུ་ཤེས་བསྒྱུར་འདོད་ཀྱིས་མཐོང་བ་ལ་མ་མཐོང་བ་སོགས་འདུ་ཤེས་བསྒྱུར་བ། ཉོན་མོངས་ལ་དུག་གསུམ་ཀ། ཀུན་སློང་ནི་འདུ་ཤེས་བསྒྱུར་ཏེ་སྨྲ་བར་འདོད་པ་རྒྱུན་མ་ཆད་པ། སྦྱོར་བ་ནི་སྨྲ་བའམ་མི་སྨྲ་བའི་དང་དུ་ལེན་པ། ཡང་ན་ལུས་ཀྱི་མཚན་མས་དོན་གོ་བར་བྱེད་པ། མཐར་ཐུག་ནི་གཞན་གྱིས་དོན་གོ་ན་ལས་ལམ་རྫོགས་པ་ཡིན། འོན་ཀྱང་བདེན་པ་བཤད་ན་སྡིག་པའི་རྒྱུར་འགྲོ་བའི་རིགས་ལ་ལན་སྐབས་དང་མ་འབྲེལ་བ་ཞིག་བཏབ་ནས་དོན་བརྗེད་དུ་འཇུག་ཐབས་སོགས་བྱ་དགོས་པར་གསུངས། གཉིས་པ་ཕྲ་མ་ནི། གཞི་གང་ཟག་གཉིས་ལྟ་བུ་ལ་དེར་འདུ་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་དབྱེ་བར་འདོད་དེ། སྦྱོར་བ་འབྱེད་ནུས་ཀྱི་ཚིག་སྨྲས་པས་མཐར་ཐུག་དོན་གོ་བའོ། འདི་ལ་གཞི་ནི་སྐྱེ་བོ་མཐུན་མི་མཐུན་ཅི་རིགས་ལ། བསམ་པ་ལ་འདུ་ཤེས་མ་འཁྲུལ་བ། ཉོན་མོངས་དུག་གསུམ་ཅི་རིགས། ཀུན་སློང་དབྱེ་འདོད་ཀྱི་བསམ་པ་རྒྱུན་མ་ཆད་པ། སྦྱོར་བ་མཐུན་པ་ཞིག་དབྱེ་བ་དང་མི་མཐུན་པ་མི་འདུམ་པར་བྱེད་པའི་ཆེད་བདེན་རྫུན་གང་རུང་གིས་ཕྲ་མ་སྨྲ་བ། མཐར་ཐུག་ཚུལ་དེའི་དོན་གོ་ནས་ཕ་རོལ་པོ་རྣམས་རྒྱབ་འགལ་དུ་སོང་ནས་ལས་ལམ་རྫོགས་པ་ཡིན། གསུམ་པ་ཚིག་རྩུབ་ནི་གཞི་ཡིད་དུ་མི་འོང་བའི་འགྲོ་བ་ལ་དེར་འདུ་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ངག་རྩུབ་པོས་སྨྲ་བར་འདོད་དེ་སྦྱོར་བ་ཕ་རོལ་པོའི་སྙིང་ལ་བསྣུན་པའི་མི་སྙན་པ་བརྗོད་པས་མཐར་ཐུག་དོན་གོ་བའོ། འདི་ལ་གཞི་ནི་རང་ལས་གཞན་པའི་མནར་སེམས་སྐྱེ་ཡུལ་གྱི་གང་ཟག་གོ། བསམ་པ་ལ། འདུ་ཤེས་མ་འཁྲུལ་བ། ཉོན་མོངས་དུག་གསུམ་ཀ། ཀུན་སློང་ཚིག་ངན་སྨྲ་བར་འདོད་པ་རྒྱུན་མ་ཆད་པ། སྦྱོར་བ། ཡུལ་དེ་ལ་བདེན་རྫུན་གང་ཡང་རུང་བའི་ཆ་ནས་མི་སྙན་པའི་ཚིག་བརྗོད་པ། མཐར་ཐུག་དེའི་དོན་གོ་ནས་ལས་ལམ་རྫོགས་པས། ཡུལ་སེམས་ཅན་མིན་པའི་དངོས་པོ་ལྟ་བུར་དེ་ལྟར་སྨྲས་ན་ལས་ལམ་མི་རྫོགས་པ་ཡིན། བཞི་པ་ངག་འཁྱལ་གྱི་གཞི་ནི་སྔོན་མ་གསུམ་པོ་གང་རུང་ལ་མི་གཏོགས་པའི་དོན་མེད་དང་ལྡན་པའི་དོན་ལ་དེར་འདུ་ཤེས་ཏེ་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་བྱུང་རྒྱལ་དུ་སྨྲ་བར་འདོད་པའི་སྦྱོར་བ་ཕྱི་རོལ་པའི་བསྟན་བཅོས་ལྟ་བུ་དང་། བྲམ་ཟེ་གི་གསང་སྔགས་འདོན་པ། རྒྱལ་བློན་དམག་སྐད་འབོད་སོགས་འདུ་འཛིའི་གཏམ་སྨྲ་བ། ཆགས་སེམས་ཀྱི་གླུ་དང་ཟློས་གར་གྱི་ཚིག་བརྗོད་པ། དགེ་སྦྱོང་དང་རྙེད་པ་བཙལ་བའི་ཕྱིར་གཞན་ལ་ཁ་གསག་སྨྲ་བར་བརྩམས་ནས་མཐར་ཐུག་སྨྲས་ཟིན་པའོ། འདི་ལ་གཞི་ནི་འཕྱར་གཡེང་གི་རྐྱེན་དུ་འགྱུར་བའི་དོན་མེད་པའི་བརྗོད་བྱ། བསམ་པ་ལ་འདུ་ཤེས་མ་འཁྲུལ་བ་དང་། ཉོན་མོངས་དུག་གསུམ་ཀ། ཀུན་སློང་སྨྲ་འདོད་རྒྱུན་མ་ཆད་པ། སྦྱོར་བ་ནི་དེ་ལྟར་སྨྲ་བ་ལ་ཞུགས་པའོ། མཐར་ཐུག་ནི་སྨྲས་པའོ། ངག་འཁྱལ་འདི་ངག་གི་ལས་བཞིའི་ནང་ནས་ཡང་བ་ཡིན་མོད། འབྱུང་ཉེ་བའི་གནོད་ཚབས་ཆེ་ཤོས་ཡིན། གསུམ་པ་ཡིད་ཀྱི་ལས་ལ་གསུམ་ལས་དང་པོ་བརྣབ་སེམས་ནི། གཞི་གཞན་གྱི་ནོར་ལ་དེར་འདུ་ཤེས་ཤིང་རང་ལ། རང་ནོར་ལ་ཆགས་སེམས་གང་རུང་དང་གསོག་སེམས། གཞན་ནོར་ལ་རོ་མྱང་སེམས་དང་འཁུ་སེམས། ངོ་ཚ་དང་ཉེས་དམིགས་སྲིད་ཀྱིས་གནོན་པའི་ཆེས་ལྔ་ལྡན་གྱི་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་རང་ལ་བྱུང་ན་སྙམ་པའི་རྔམ་སེམས་ཀྱིས་སྦྱོར་བ་རང་ལ་འབྱུང་བའི་ཆེད་དུ་ཡིད་ཀྱིས་རྩོལ་བ་མཐར་ཐུག་དེར་སྨོན་པའོ། འདི་ལ་གཞི་ནི་རང་ལ་མི་དབང་ཞིང་གཞན་གྱིས་བདག་ཏུ་བཟུང་བའི་རྫས། བསམ་པ་ལ་འདུ་ཤེས་མ་འཁྲུལ་བ། ཉོན་མོངས་ནི་ཆགས་སེམས་དང་གསོག་སེམས། འཁུ་བའི་སེམས་སོགས་དུག་གསུམ་ཀ། ཀུན་སློང་ལ་རྫས་དེ་བདག་གིར་བྱ་འདོད་རྒྱུན་མ་ཆད་པ། སྦྱོར་བ་ལུས་ངག་གི་འབད་རྩོལ་མ་བྱས་ཀྱང་ཡིད་ཀྱིས་རྩོལ་བའི་རྫས་གང་ཞིག་བདག་གིར་བྱེད་འདོད་ཤུགས་ཆེར་བཏང་བའོ། མཐར་ཐུག་རྫས་དེ་རང་ཉིད་ལ་ཐོབ་ཐབས་བྱེད་པར་ཐག་བཅད་པ་ན། བརྣབ་སེམས་ཀྱི་ལས་ལམ་དངོས་གཞི་རྫོགས། རང་གི་ནོར་ལ་ཡང་བརྐམ་ཆགས་ཀྱི་སེམས་དང་གསོག་སེམས། དེ་ལས་མི་འབྲལ་བར་བྱ་འདོད་ཀྱིས་གཅེས་པར་དམ་དུ་འཛིན་པ་རྣམས་ཀྱང་བརྣབ་སེམས་དང་འདྲ་བར་གསུངས། གཉིས་པ་གནོད་སེམས་ཀྱི་གཞི་ཡིད་དུ་མི་འོང་བའི་སེམས་ཅན་ལ་དེར་འདུ་ཤེས་ཤིང་གནོད་བྱེད་ཀྱི་རྒྱུ་ལ་མཚན་མར་འཛིན་པའི་ཞེ་སྡང་གི་སེམས། གནོད་བྱེད་ལ་མི་བཟོད་པའི་སེམས། ཚུལ་མིན་ཡིད་བྱེད་ཡང་ཡང་དྲན་པའི་འཁོན་འཛིན་གྱི་སེམས། བདག་པ་དང་བསད་ན་ཅི་མ་རུང་སྙམ་པའི་འཁུ་སེམས། ངོ་ཚ་དང་ཉེས་དམིགས་སྲིད་ཀྱིས་གནོན་པའི་སེམས་ལྔ་ལྡན་གྱི་ཉོན་མོངས་གང་རུང་གི་སྒོ་ནས། ཀུན་སློང་གསོད་བཅིང་སོགས་བྱ་འདོད་པའི་བློའི་སྦྱོར་བ་ལ། སེམས་ཀྱིས་དེ་ལྟར་བྱེད་པར་རྩོལ་ཞིང་མཐར་ཐུག་དངོས་སུ་ནུས་ན་བྱེད་པར་ཐག་བཅད་པའོ། བདག་ཚངས་པའི་གོ་འཕང་ཐོབ་ན་སྙམ་པ་དང་མི་འདི་ཤི་ན་སྙམ་པ་ལྟ་བུ་བརྣབ་སེམས་དང་གནོད་སེམས་རྗེས་མཐུན་པ་ཡིན་པར་གསུང་ངོ་། འདིའི་གཞི་ནི་རང་ལས་གཞན་པའི་གནོད་སེམས་སྐྱེ་ཡུལ་གྱི་གང་ཟག་གོ། བསམ་པ་ལ་འདུ་ཤེས་མ་འཁྲུལ་བ། ཉོན་མོངས་ལ་དུག་གསུམ་ཀ། ཀུན་སློང་ལུས་ངག་གིས་གཞན་ལ་འཚེ་བར་འདོད་པ་རྒྱུན་མ་ཆད་པ། སྦྱོར་བ་ནི་དེ་ལུས་ངག་གི་བྱ་བ་ལ་ཞུགས་པའོ། མཐར་ཐུག་དག་པ་སོགས་བྱ་བར་ཐག་བཅད་པ་ན་སྨོན་སེམས་ཀྱི་ལས་ལམ་རྫོགས་པ་ཡིན། གསུམ་པ་ལོག་ལྟ་ནི་གཞི་ལས་འབྲས་ལྟ་བུ་ལ་དེ་མེད་པར་འདུ་ཤེས་ཤིང་ཉོན་མོངས་གང་རུང་གི་སྒོ་ནས་སྐུར་བ་འདེབས་པར་འདོད་པས་སྦྱོར་བ་ནི་བསམ་པ་ལྟར་མེད་པར་བསམ་སྟེ་མཐར་ཐུག་པའོ། འདི་ལ་གཞི་ནི་ལས་འབྲས་ལ་སོགས་པ་ཡོད་པའི་དོན་ནོ། འདུ་ཤེས་ནི་སྐུར་བ་ཇི་ལྟར་བཏབ་པ་དེ་ལྟར་བདེན་པར་འདུ་ཤེས་པ། ཉོན་མོངས་ནི་དུག་གསུམ་ཀ། ཀུན་སློང་ནི་སྐུར་བ་འདེབས་འདོད་ལ་རྒྱུན་མ་ཆད་པ། སྦྱོར་བ་ནི་རྒྱུ་དང་འབྲས་བུ་ཆད་པ་དང་ཡོད་པའི་དངོས་པོ་ལ་སྐུར་བ་འདེབས་པའི་བྱ་བ་རྩོམ་པ། མཐར་ཐུག་ནི་སྐུར་བ་འདེབས་པར་ངེས་པའམ་ཐག་བཅད་པ་ན་ལོག་ལྟའི་ལས་ལམ་རྫོགས་པ་ཡིན། མི་དགེ་བཅུའི་ནང་ནས་ལོག་ལྟ་ལྕི་ཤོས་ཡིན་པར་གསུངས། གཉིས་པ་ལྕི་ཡང་གི་ཁྱད་པར་བསྟན་པ་ལ་གཉིས། ལས་ལམ་སྤྱིའི་ལྕི་ཡང་དང་ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པའོ། དང་པོ་ལ་གསུམ། བསམ་པའི་ལྕི་བ། སྦྱོར་བའི་ལྕི་བ། གཉེན་པོ་མེད་པའི་ལྕི་བ། ལོག་པར་མངོན་པར་ཞེན་པའི་ལྕི་བ། གཞི་ལས་ལྕི་བ་བཅས་ལྔར་གསུངས་པ་རྣམས་ནི། དེ་ལྟར་མི་དགེ་བཅུ་བོ་དེ་ལ་ཡང་ནང་གསེས་ཀྱི་ལྕི་ཡང་ཡོད་པས་བསམ་པ་ཉོན་མོངས་དྲག་པོས་ཀུན་ནས་བསླང་བ་དེ་རྣམས་བསམ་པའི་དབང་གིས་ལྕི་བ། སྡིག་པའི་ལས་གང་ཞིག་ལ་དགའ་ཞིང་། དེ་ལྟར་རང་གིས་བྱས་པ་ལ་གཞན་ལ་ཡང་བྱེད་དུ་བཅུག་པ་དང་ལན་གྲངས་དུ་མ་བྱས་པ། ཡིད་དེ་ལ་སྡུག་བསྔལ་ཆེས་ཆེར་འབྱུང་བར་བྱེད་པའི་སྒོ་ནས་ལས་ངན་དེར་འཇུག་ཚུལ་རྣམས་ནི་སྦྱོར་བའི་ལྕི་བ་ཡིན། དེ་ཚིག་སོ་སོར་ཇི་ལྟར་འོས་པའི་བཤགས་སྡོམ་དང་དགེ་སྦྱོར་ལ་མི་བརྩོན་ཞིང་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་དང་སྡིག་པ་བྱས་པར་འགྱོད་སེམས་ཤུགས་ཆེ་མི་བསྟེན་པ་སོགས་ནི་གཉེན་པོ་མེད་པའི་ལྕི་བ་ཡིན། དམར་མཆོད་འབུལ་བ་ལྟ་བུའི་མི་དགེ་བའི་བྱ་བའི་རིགས་ལ་ཡང་དག་པར་ལྟ་བའི་ལོག་ལྟའི་བསམ་སྤྱོད་ལ་འཇུག་པ་ནི་ལོག་པར་མངོན་པར་ཞེན་པའི་ལྕི་བ་ཡིན། གཞི་ལས་ལྕི་བ་ནི་ཡུལ་བླ་མ་དང་ཕ་མ་ལྟ་བུ་བསད་པ། ཡོན་ཏན་ཅན་དང་གང་ཟག་ཁྱད་པར་དུ་འཕགས་པ། སྤྱི་ལ་ཕན་པའི་སྐྱེ་བོ་བསད་པ། དེ་དག་གི་དཀོར་འཕྲོག་པའམ་རྫས་འཕྲོག་པ། བསླུ་བ། དབྱེ་བ། ཚིག་རྩུབ་བརྣབ་སེམས་གནོད་སེམས་བྱེད་པ་དེ་ལ་སོགས་པ་དང་གཞན་ཡང་དུད་འགྲོ་ལྟ་བུ་ལུས་བོངས་ཆེ་བ་གསོད་པ་དེ་རིགས་ན་ཟུག་ཆེ་བའི་ཁྱད་པར་ཡོད་པས་སྡིག་པ་ལྕི་བར་བྱེད། དངོས་པོ་རིན་ཐང་ཆེ་ཞིང་མང་བ་རྐུ་བ་དང་། ཚངས་སྤྱོད་ལ་སོགས་པ་བགྲོད་བྱ་མིན་པ་ལ་སྤྱོད་པ། གཞན་འདྲིད་ཅིང་བསླུ་འདོད་ཀྱིས་དོན་མང་པོའི་རྫུན་སྨྲ་བ། དགེ་འདུན་འབྱེད་པའི་རྫུན་ཕྲ་མ་བྱེད་པ། ཡུན་རིང་འདྲིས་པའི་གྲོགས་དང་དགེ་བའི་བཤེས་གཉེན། གཉེན་ཉེ་མཐུན་པ་དབྱེ་བ། ཡུལ་དེ་རྣམས་ལ་ཚིག་རྩུབ་སྨྲ་བ། ཡུལ་དེ་རྣམས་དང་ཉམ་ཐག་པ། ཉེས་པ་མེད་པ་རྣམས་ལ་གནོད་པ་བྱས་པར་སྙིང་ནས་བཤགས་པ་བྱེད་པ་ལ་མནར་སེམས་བསྐྱེད་པ། དགྲ་བཅོམ་པ་འབྱུང་བ་མེད་པར་འདོད་པའི་ལོག་པར་ལྟ་བ་སོགས་ཡིན། དེ་ལྟ་བུའི་སྡིག་པ་བཤགས་སྡོམ་མེད་པར་དགའ་བཞིན་དུ་གོང་འཕེལ་བྱེད་པ་སོགས་རིགས་པའི་རྗེས་སུ་དཔག་སྟེ་ཤིན་ཏུ་ལྕི་ལ། དེའི་ལོག་ཕྱོགས་ཉོན་མོངས་དྲག་པོ་དེ་ཙམ་མེད་པའི་བྱས་པ་ལྟ་བུ་རྣམས་ནི་ལྟོས་ས་ལྟོས་འཇོག་གི་སྒོ་ནས་ཡངས་པའོ། གཉིས་པ་ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ལ་བཞི། ཞིང་གི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བའོ། དང་པོ་ཞིང་གི་སྒོ་ནས་སྟོབས་ཆེ་བ་ནི། ཡུལ་ཁྱད་པར་ཅན་ལ་བསམ་པ་ཤུགས་དྲག་མེད་པར་ཕན་པ་ཆུང་ངུ་ཞིག་བྱས་ཀྱང་བསོད་ནམས་རྒྱ་ཆེར་འབྱུང་ལ། གནོད་པ་ཕྲ་མོས་ཀྱང་ཉེས་པ་རླབས་ཆེན་གསོག་པ་ལྟ་བུ། གཉིས་པ་རྟེན་གྱི་སྒོ་ནས་སྟོབས་ཆེ་བ་ནི། སྐྱེ་བོ་མཁས་པ་དང་མཁས་པ་མིན་པ། རབ་བྱུང་དང་ཁྱིམ་པ། སོ་སྐྱེ། བྱང་སེམས་འཕགས་པ་ལ་སོགས་པ་རྟེན་གྱི་དབང་གིས་དགེ་སྡིག་གང་བྱས་ཀྱང་ཕན་ཡོན་དང་ཉེས་དམིགས་སྟོབས་ཆེ་ཆུང་ལ་ཁྱད་ཞུགས་པ་ཡིན། གསུམ་པ་དངོས་པོའི་སྒོ་ནས་སྟོབས་ཆེ་བ་ནི་ཆོས་ཀྱི་སྦྱིན་པ་དང་། སྒྲུབ་པའི་མཆོད་པ་ནི་ཟང་ཟིང་གི་སྦྱིན་མཆོད་གཉིས་ལས་མཆོག་ཏུ་གྱུར་པ་ལྟ་བུས་གཞན་ལ་ཡང་མཚོན་དགོས། བཞི་པ་བསམ་པའི་སྒོ་ནས་སྟོབས་ཆེ་བ་ནི། སེམས་ཅན་ཐམས་ཅད་ཀྱི་མཆོད་པ་རྒྱ་ཆེན་པོ་བསྐལ་པའི་བར་དུ་སྤེལ་བ་བས། བྱང་སེམས་ཀྱིས་སངས་རྒྱས་ཐོབ་འདོད་ཀྱི་སེམས་དང་མི་འབྲལ་བར་མེ་ཏོག་གཅིག་ཙམ་སྤེལ་བ་བསོད་ནམས་མང་བ་དང་། དེ་བཞིན་དུ་ཐོབ་བྱ་མཆོག་དམན་དང་། རང་དོན་དང་གཞན་དོན་གང་ལ་ཡང་དམིགས་པ་ལྟ་བུ་བསམ་པའི་ནུས་ཤུགས་ཆེ་ཆུང་དང་རྒྱུན་རིང་ཐུང་སོགས་ཀྱི་ཁྱད་ཡོད་པ་ལྟར། ཉེས་སྤྱོད་ལའང་ཉོན་མོངས་པའི་བསམ་པ་ཤུགས་ཆེ་ཆུང་དང་། རྒྱུན་རིང་ཐུང་སོགས་ལ་བརྟེན་ནས་ཉེས་དམིགས་མི་འདྲ་བ་འབྱུང་བ་ཡིན། གསུམ་པ་དེ་དག་གི་འབྲས་བུ་ལ་གསུམ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུའོ། དེ་ཡང་ས་བོན་སྣ་ཚོགས་བཏབ་ཀྱང་མྱུ་གུ་མི་ཆོད་པར་འབྱུང་བ་བཞིན་སྡིག་པ་ཤིན་ཏུ་ལྕི་བས་རྣམ་སྨིན་གྱི་འབྲས་བུ། དམྱལ་བ། འབྲིང་གིས་ཡི་དྭགས། ཆུང་བས་དུད་འགྲོར་སྐྱེ། རྒྱུ་མཐུན་གྱི་འབྲས་བུ། སྲོག་གཅོད་ཀྱིས་ཚེ་ཐུང་། མ་བྱིན་ལེན་གྱིས་ལོངས་སྤྱོད་དབུལ། ལོག་གཡེམ་གྱིས་ཆུང་མ་བསྲུང་དུ་མི་བཏུབ། རྫུན་གྱིས་མི་ཁ་དང་། ཕྲ་མས་མཛའ་བཤེས་ཉུང་། ཚིག་རྩུབ་ཀྱིས་མི་སྙན་པ་མང་དུ་ཐོས། ངག་འཁྱལ་གྱིས་ཚུགས་མི་བཙན། བརྣབ་སེམས་ཀྱིས་ཡིད་ཀྱི་རེ་བ་མི་འགྲུབ། གནོད་སེམས་ཀྱིས་འཇིགས་སྐྲག་ཆེ། ལོག་ལྟས་ཡང་དག་པའི་ལྟ་བ་ལ་རྨོངས་པར་འགྱུར། བདག་འབྲས་སམ། བདག་པོའི་འབྲས་བུ་ཞེས་པ། སེམས་ཅན་སྤྱི་ཐོག་ལ་སྨིན་པའི་ལས་ཀྱི་འབྲས་བུ་དེ་ནི་སྲོག་བཅད་པའི་བཟའ་བཏུང་དང་སྨན་གྱི་ནུས་པ་ཉམས། མ་བྱིན་ལེན་གྱིས་ལོ་འབྲས་ཉུང་བར་འགྱུར། ལོག་གཡེམ་གྱིས་གནས་འདམ་རྫབ་མང། རྫུན་སྨྲས་ནི་ཡུལ་དེར་བློ་བྲལ་དང་འཇིགས་པ་ཆེར། ཕྲ་མས་ནི་ས་ཕྱོགས་མི་སྙོམས་པར་བགྲོད་དཀའ་བ། ངག་རྩུབ་མས་ནི་སྡོང་དུམ་དང་ཚེར་མ་སོགས་ཡིད་དུ་མི་འོང་། ངག་འཁྱལ་གྱིས་ལྗོན་ཤིང་ལ་འབྲས་བུ་མི་ཆགས། བརྣབ་སེམས་ཀྱིས་ཕུན་སུམ་ཚོགས་པ་ཐམས་ཅད་རིམ་གྱིས་འགྲིབ། གནོད་སེམས་ཀྱིས་ནང་འཁྲུག་མི་དང་མི་མིན་གྱི་འཚེ་བ་མང་། ལོག་ལྟས་ནི་བཟང་ངན་གོ་ལྡོག་པར་འགྱུར་བས། རྣམ་སྨིན་དང་རྒྱུ་མཐུན་ནི་གང་ཟག་རང་ལ་སྨིན་ཞིང་། བདག་འབྲས་ནི་དེ་གནས་པའི་ཡུལ་དང་ས་ཕྱོགས་ལ་འབྱུང་བ། གཉིས་པ་དཀར་པོའི་ལས་འབྲས་བསམ་པ་ལ་གཉིས། དཀར་པོའི་ལས་དང་འབྲས་བུའོ། མི་དགེ་བ་བཅུ་ལྟ་བུའི་ལས་ཀྱི་ལམ་ལ་ཉེས་དམིགས་སུ་ལྟ་བའི་དགེ་བའི་སེམས་དང་ལྡན་པས་དེ་རྣམས་ཡང་དག་པར་སྡོམ་པའི་སྦྱོར་བ་བརྩམས་ཤིང་མཐར་ཐུག་གདམས་པར་བྱས་པའི་ལུས་ངག་ཡིད་གསུམ་ཅི་རིགས་པའི་ལས་རྣམས་དང་དེ་རྣམས་ཀྱི་རྣམ་སྨིན་གྱི་འབྲས་བུར་མངོན་མཐོའི་ལུས་རྟེན་ཐོབ་ཅིང་། གོང་གི་མི་དགེ་བ་བཅུའི་རྒྱུ་མཐུན་དང་། བདག་འབྲས་ལས་ལྡོག་པའི་འབྲས་བུ་བཟང་པོ་ཐོབ་པ་ཡིན་ནོ། གསུམ་པ་ལས་ཀྱི་རྣམ་དབྱེ། གཞན་བསྟན་པ་ལ་གཉིས། འཕེན་རྫོགས་ཀྱི་དབྱེ་བ་དང་། མྱོང་བར་ངེས་པ་དང་མ་ངེས་པ་བཞིའི་ལས་སོ། དང་པོ་ནི་འཕེན་བྱེད་དགེ་བས་འཕངས་ཏེ་མངོན་མཐོའི་མིའི་ལུས་རྟེན་ཐོབ་ཀྱང་རྫོགས་བྱེད་མི་དགེ་བས་རྫོགས་ཏེ་ལུས་ངག་ཡིད་གསུམ་ཅི་རིགས་སྐྱོན་ཅན་ཡིན་པ། དེ་མིན་ཚེ་འདིར་ནད་དང་ཆག་སྒོ་དང་ཁ་ཆག་སྣ་རལ་མང་པོ་འབྱུང་བའི་འགལ་རྐྱེན་འཕྲད་པ་ལྟ་བུ་དང་། འཕེན་བྱེད་མི་དགེ་བས་འཕངས་ཏེ་དུད་འགྲོ་ཁྱི་ལྟ་བུའི་ལུས་བླངས་ཀྱང་རྫོགས་བྱེད་དགེ་བས་རྫོགས་ཏེ་བྱམས་སྐྱོང་བྱེད་པའི་བདག་པོ་འཚོ་བ་ལྟ་བུ། འཕེན་རྫོགས་གཉིས་ཀ་དགེ་བ་དང་གཉིས་ཀ་མི་དགེ་བས་བྱས་པ་བཅས་མུ་བཞི་འབྱུང་། གཉིས་པ་དེ་ལ་མྱོང་བར་ངེས་པ་དང་མ་ངེས་པ་གཉིས་ལས། མ་ངེས་པ་ནི། རྐྱེན་དང་མ་འཕྲད་ན་རྣམ་སྨིན་མི་འབྱིན་ཞིང་འཕྲད་ན་འབྱིན་པའི་སྐབས་ཤིག་ཀྱང་བཤད་མོད། ད་ལྟ་རང་རེ་རྣམས་ཀྱིས་བསགས་པའི་ལས་ཕལ་ཆེ་བ་ནི་དུག་གསུམ་དྲག་པོས་ཀུན་ནས་སློང་བ་དང་སྡིག་པ་རྒྱུན་ཆགས་སུ་བྱེད་པ། ཡུལ་ཁྱད་པར་ཅན་ལ་བསགས་པ་སོགས་ནས་མྱོང་བར་ངེས་པ་མང་ལ། དེ་ཡང་སློབ་དཔོན་དབྱིག་གཉེན་གྱིས་མཐོང་བའི་ཆོས་ལ་སོགས་པ་ལ་མྱོང་འགྱུར་ལ་སོགས་ངེས་རྣམ་གསུམ་ཞེས་གསུམ་དུ་ཡོད་པའི་ཆ་ནས། མྱོང་བའི་དུས་ཀྱི་ཁྱད་པར་ལས་མཐོང་ཆོས་མྱོང་འགྱུར་དང་སྐྱེས་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར་གསུམ་ཡོད་པས། ཚེ་སྟོད་དུ་ལས་གང་ཞིག་བསགས་པ་དེའི་འབྲས་བུ་ཚེ་སྨད་དེ་ཀ་རང་ལ་སྨིན་པ་མཐོང་ཆོས་མྱོང་འགྱུར་གྱི་ལས་ཞེས་བྱ་བ་ཡིན། དཔེར་ན། སྔོན་བྱུང་དུ་དགེ་འདུན་ལ་བུད་མེད་ཡིན་ཞེས་ངན་སྨྲས་བྱས་པའི་ཚེ་དེར་མཚན་འགྱུར་བ་མཐོང་ཆོས་མྱོང་འགྱུར། སྐྱེ་བ་བརྒྱར་བུད་མེད་ཀྱི་ལུས་བླངས་པའི་སྐྱེས་ནས་དང་ལན་གྲངས་གཞན་ལ་མྱོང་འགྱུར་གཉིས་ཀ་ཚང་བའི་གཏམ་རྒྱུད་དང་། རང་ལ་ངན་སོང་དུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཚེ་དེ་ལ་སྦྱོར་ལམ་བཟོད་པ་ཙམ་ཡང་ཐོབ་མི་ནུས། འདོད་ཁམས་སུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་འདོད་ཆགས་བྲལ་བའི་འབྲས་བུ་ཐོབ་མི་ནུས། འཁོར་བར་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཚེ་དེར་འཁོར་བ་ལས་གྲོལ་མི་ནུས་པ་སོགས་བཤད་མ་ཐག་པའི་ལས་འབྲས་ཀྱི་རྣམ་གཞག་རྣམས་ངེས་པར་བྱས་ཏེ་རང་རྒྱུད་ཀྱི་དུག་གསུམ་དང་དེས་ཀུན་ནས་བསླང་བའི་སྲོག་གཅོད་མ་བྱིན་ལེན་སོགས་གང་ལ་མངོན་པར་དགའ་བརྟགས་ནས། གང་དགའ་བ་དེ་ཀའི་གཞི་ནས་བཟུང་མཐར་ཐུག་གི་བར་ཡིད་ངོ་འཆར་དུ་བཅུག་པ་ན་དགྲ་ལ་ཞེ་སྡང་དམར་ལམ་ལམ་པ་དང་། ཡིད་སེམས་ཅན་དང་དངོས་པོ་ལྟ་བུ་ལ་འདོད་ཆགས་བརྩེ་བ་དུང་དུང་བ་བྱུང་བ་ན་དྲན་ཤེས་ཀྱི་ཚུལ་གྱིས་བཟུང་། སྔོན་ཆད་ཤེས་བཞིན་གྱིས་མ་ཟིན་པའི་སྡིག་པ་མང་དུ་བསགས་ཡོད་འདུག་ཀྱང་བསགས་པ་ལ་བསགས་པར་ངོ་མ་འཕྲོད། ད་རེས་སེམས་པས་ཁོ་ནམ་བྱུང་ཙ་ན་གཉེན་པོ་བསྟེན་ཐུབ་པ་ཞིག་བྱེད། དེ་ཙམ་གྱིས་མི་ཆོག་པར་དགེ་བ་ཅི་འོས་སྒྲུབ་པ་ལ་བརྩོན་པར་བྱེད། དེ་ལ་ཡང་ངེས་ཟིན་དགོས་པས། མི་དགེ་བ་བཅུ་གོ་ལྡོག་པ་དེ་དགེ་བ་བཅུ་ཡིན་ལ། འབྲས་བུ་དགེ་བ་སྟོབས་ཆེན་གྱི་སྒོ་ནས་སྲོག་གཅོད་སྤངས་པས་རྣམ་སྨིན་གྱི་འབྲས་བུ་མི་ལུས་ཐོབ། རྒྱུ་མཐུན་གྱི་འབྲས་བུ་ཚེ་རིང་། བདག་པོའི་འབྲས་བུ་སྨན་མཐུ་ཆེ་བ་སོགས་ཀྱིས་མཚོན་ཏེ། མི་དགེ་བའི་འབྲས་བུ་རྣམས་གོ་ལྡོག་གི་ཚུལ་དུ་བརླག་པར་བསམ་ནས་མོས་པ་དང་སྤྲོ་བ་མ་བྱུང་གི་བར་དུ་བསྒོམ། དགེ་མི་དགེའི་ཚུལ་ལ་གནད་འགག་ཞིབ་མོར་དཔྱད་ན། གོང་གི་གཞི་བསམ་པ་སྦྱོར་བ་མཐར་ཐུག་གི་བར་ཐམས་ཅད་ལ་དགེ་སེམས་ཁོ་ནས་ཟིན་པའི་སྦྱིན་གཏོང་ལྟ་བུ་གཅིག་ཏུ་དཀར་བའི་ལས། གཞི་ནས་མཐར་ཐུག་གི་བར་མཐའ་དག་སྡིག་སེམས་ཀྱིས་ཟིན་ནས། རང་དོན་དུ་སྲོག་གཅོད་པ་ལྟ་བུ་གཅིག་ཏུ་གནག་པའི་ལས། མང་པོ་སྲོག་སྐྱོབ་པའི་དོན་དུ་གང་ཟག་གཅིག་གསོད་པ་ལྟ་བུ་སྦྱོར་བ་སྲོག་བཅད་པའི་རྒྱུ་མི་དགེ་བའི་ ལས་སྟོབས་ཆུང་དེས་རྒྱུ་མཐུན་གྱི་འབྲས་བུ་སྡུག་བསྔལ་སྐྱེད་ཀྱང་། བསམ་པའི་ཁྱད་པར་དགེ་བའི་རྒྱུ་སྟོབས་ཆེ་བས་རྣམ་སྨིན་དང་བདག་འབྲས་བདེ་བར་འབྱིན་པས་ན། ལས་ནག་རྣམ་སྨིན་དཀར་བ་བླང་བྱ་དང་མང་པོ་ཞིག་གསོད་པའི་བསམ་པས་མ་ཆགས་པའི་སྦྱིན་པ་གཏོང་བ་ལྟ་བུ་བསམ་པའི་ཁྱད་པར་མི་དགེ་བ་ཤུགས་ཆེ་བས་རྣམ་སྨིན་དང་བདག་འབྲས་སྡུག་བསྔལ་ཁོ་ན་འབྱིན་ཞིང་། རྒྱུ་མཐུན་གྱི་འབྲས་བུ་ཚེ་ཐུང་བ་དང་ལོངས་སྤྱོད་ཆེ་བས་འབྲས་བུ་དཀར་ནག་འདྲེས་མར་ཡོད་པས། ལས་དཀར་རྣམ་སྨིན་ནག་པས་སྤོང་དགོས་ཚུལ་སོགས་ལས་འབྲས་ཕྲ་མོ་ཡང་བསམ་ཞིང་བླང་དོར་འབྱེད་པ་གནད་དུ་ཆེ། འོན་ཀྱང་། སྒོམ་བྱ་བའི་ཁྱེད་དྲ་སྤེལ་གྱིས་བསྒྲིབས་ཤིང་། སྨིན་མ་བཟང་མཐོ་བའི་ལྟ་སྟངས་ཅན་ཕལ་ཆེར་ལ་ནི། དགེ་མི་དགེ་ཆུ་བོ་རགས་རིམ་ངེས་ཟིན་པའི་བླང་དོར་བྱུང་ཡང་སྐྱེན་པའི་ཚད་དུ་འདུག་གོ། གཉིས་པ་ལས་འབྲས་བྱེ་བྲག་ཏུ་བསམ་པ་ལ་གསུམ། རྣམ་སྨིན་གྱི་ཡོན་ཏན། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་རྒྱུའོ། དང་པོ་ལ་བརྒྱད། ཚེ་ཕུན་སུམ་ཚོགས་པ། ཁ་དོག་ཕུན་སུམ་ཚོགས་པ། རིགས་ཕུན་སུམ་ཚོགས་པ། དབང་ཕྱུག་ཕུན་སུམ་ཚོགས་པ། ཚུལ་བཙུན་པ། དབང་གྲགས་ཆེ་བ། སྐྱེ་བ་གཉིས་ཡིན་པ་སྟོབས་དང་ལྡན་པའོ། གཞན་ནི་གཉིས་ཀྱང་བརྒྱད་དོ། དེ་ལ་ཁྱད་པར་དུ་ཡང་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ལུས་རྟེན་ཐོབ་པའི་ཐབས་སུ་བྱེད་པ་རྒྱུ་མཐུན་གྱི་རྒྱུར་གཞན་གྱི་སྲོག་སྐྱོབ་པ། བསྟན་ལ་མར་མེ་འབུལ་བ། གཞན་ལ་བྲན་ལྟར་གུས་པ། སྦྱིན་པ་ལ་བརྩོན་པ། ངག་བག་དང་ལྡན་པ། རང་ལ་ཡོན་ཏན་སྣ་ཚོགས་འབྱུང་བར་སྨོན་ལམ་འདེབས་པ། འབྲས་བུ་མི་ཡོང་ཞིང་སྐྱེ་བའི་རྟེན་ཡིན་ན་མི་མང་པོའི་ཚོགས་སོགས་སུ་བུད་མེད་ལས་འཇིགས་སྣང་ཆུང་བར་གནས་ནུས་པ་དང་། དབེན་པར་གཅིག་པུར་གནས་ཏེ། ཆོས་སྒྲུབ་པ་ལྟ་བུར་བར་ཆད་ཉུང་བས་དགེ་བ་ལ་དགོངས་ནས་བུད་མེད་ཀྱི་རྟེན་ལ་གླགས་རྙེད་སླ་བའི་སྐྱོན་རྣམས་ཉེས་དམིགས་སུ་ལྟ་ལ། གཞན་གྱིས་མི་ནུས་པ་རང་གིས་སྒྲུབ་པ་ལ་བརྩོན་པ་སོགས་ཀྱིས་ཚེ་ཁ་དོག་རིགས་དབང་ཕྱུག་ཕུན་སུམ་ཚོགས་པ། ཚུལ་བཙུན་པ། དབང་ཆེ་བ། སྐྱེ་བ་དང་སྟོབས་དང་ལྡན་པའི་ཡོན་ཏན་རྣམས་སྒྲུབ་པར་བྱེད་པ་ལ་སྔར་བཞིན་དུ་མི་སྤྲོའི་བསམ་པ་ནན་ཏན་དུ་བྱ། མི་དགེ་བ་བཅུ་མི་བྱེད་པ་ཙམ་ལ་དགེ་བ་བཅུ་མི་ཟེར་བས། དཔེར་ན་སྲོག་གཅོད་སྤོང་བ་ནི་སྲོག་མི་གཅོད་པ་ཙམ་མིན་པར་དེ་ལ་ཉེས་དམིགས་སུ་བལྟས་ཏེ་དྲན་ཤེས་ཀྱི་གཉེན་པོ་བསྟེན་ནས་སྲོག་གཅོད་པའི་ལས་ལ་ཡང་དག་པར་སྡོམ་པར་དམ་བཅའ་བ་ཞིག་ལ་སྲོག་གཅོད་སྤང་བའི་ཚུལ་ཁྲིམས་ཞེས་བྱ། དེ་འདྲ་བའི་དགེ་བ་སྟོབས་ཆེན་ནི་ཐོག་མའི་ཀུན་སློང་དང་བར་གྱི་སྦྱོར་བ། མཇུག་གི་གནས་སྐབས་ཐམས་ཅད་ལ་དགེ་སེམས་ཤུགས་དྲག་པས་ཟིན་ཅིང་བསྔོ་བ་རྣམ་པར་དག་པས་མཐའ་བརྒྱན་པས། སྦྱོར་དངོས་རྗེས་གསུམ་གྱི་དཀར་པོ་དགེ་བ་བཅུའི་ཚུལ་ཁྲིམས་ཉམས་སུ་བླངས་ན། ཕྱི་མ་མངོན་མཐོའི་གོ་འཕང་ཐོབ་པ་མ་ཟད། རྣམ་མཁྱེན་གྱི་གོ་འཕང་བདེ་བླག་ཏུ་ཐོབ་པའི་ཆེད་དུ་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན། མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ལྟ་བུ་ཞིག་ཐོབ་པར་འགྱུར་ཏེ། དེ་ལ་བརྟེན་ནས་དགེ་བ་སྒྲུབ་པ་ལ་རླབས་ཆེ་བ་ཞིག་འོང་བར་གསུངས། གསུམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ལ་གཉིས། སྤྱིར་བསྟན་པ་དང་ཁྱད་པར་དུ་སྟོབས་བཞི་སྦྱང་བའི་ཚུལ་ལོ། དེ་ལ་བཞི། སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། རྟེན་གྱི་སྟོབས་སོ། དེ་ལྟར་དགེ་མི་དགེའི་ངོ་བོ་དང་འབྲས་བུ་རྣམས་དཔྱད་འཇོག་གཉིས་ཀའི་སྒོ་ནས་བསྒོམས་པའི་མཐར་བཤད་མ་ཐག་པའི་དགེ་བ་བཅུ་སྒྲུབ་པ་དང་རྣམ་མཁྱེན་སྒྲུབ་པའི་རྟེན་བཟང་པོ་ཞིག་ཐོབ་པར་བྱེད་པ་ལ། སྔར་བཤད་པའི་མི་དགེ་བ་དེ་དག་གིས་མ་གོས་ཤིང་གསར་དུ་མི་གསོག་པ་ཞིག་ངེས་པར་དགོས་འདུག་ཀྱང་རང་གིས་མངོན་སུམ་གྱིས་གྲུབ་པ་ཚེ་འདིར་ཡང་སྡིག་པ་དེ་ཙམ་ཞིག་བསགས། དེའི་ཆ་ཤས་ཙམ་དུ་ཡང་འདྲེན་མི་ནུས་པའི་ཚེ་རབས་མང་པོར་རང་གཅིག་པའི་ཆེད་ཙམ་དུ་མ་ཟད། དཔོན་དང་གྲོགས་དང་བུ་དང་སྤུན་དང་། བུད་མེད་ལ་གཡོག་འཁོར་དང་སྡེ་དགོན་སོགས་ཀྱི་དོན་དུ། སྡིག་པ་གྲངས་མེད་པ་བསགས་པ་དེ་བཤེས་སྤྲིང་ལས། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་དག་དང་བཙུན་མོ་དང་། འཁོར་གྱི་སླད་དུའང་སྡིག་པ་མི་བགྱིད་དེ། ཉེས་པའི་རྣམ་སྨིན་སྐལ་སྣོད་འགའ་མ་མཆིས། ཞེས་གཞན་གྱི་དོན་དུ་སྡིག་པ་བྱས་པ་རྣམས་རྣམ་སྨིན་གྱི་མྱོང་ཚད་ཡུལ་དེ་དག་དང་བགོ་བཤའ་བྱར་མེད་པར་རང་གཅིག་པའི་ཐོག་ཏུ་འོང་ཞིང་། མྱོང་ངེས་ཀྱི་ལས་ནི་ལྡོག་ཏུ་མེད་པར་ཆོས་མངོན་པ་ལས་བཤད་འདུག་པས། ཇི་ལྟར་བྱས་ཀྱང་འཁོར་བ་ལས་ཐར་མི་ནུས་པ་འདྲ་སྙམ་དུ་ཡིད་བློང་བློང་པོར་གྱུར་པ་ན། ག་རེ་བདག་ཅག་གི་སྟོན་པ་ཐབས་མཁས་ཐུགས་རྗེ་ཅན་དེས་དྲང་ངེས་ཀྱི་ཆོས་མང་དུ་བཀའ་སྩལ་བའི་ཐེག་པ་འོག་མར་དེ་ལྟར་བཤད་ཀྱང་ངེས་དོན་དུ་མཚམས་མེད་བྱས་པའི་སྡིག་པ་རྔམ་ཆེན་ཡང་བཤགས་སྡོམ་བྱས་པས་འདག་ནུས་པར་གསུངས་པས་བཤེས་སྤྲིང་ལས། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར། དེ་ཡང་ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོ་ཕྲེང་མཐོང་ལྡན་བདེ་བྱེད་བཞིན། ཞེས་གཅུང་དགའ་བོ་ཆུང་མ་ལ་ཧ་ཅང་ཆགས་པ་དང་སོ་ཕྲེང་གིས་མི་གཅིག་གིས་མ་ལོངས་པའི་སྟོང་བསད་པ་དང་། མ་སྐྱེས་དགྲས་ ཡབ་གཟུགས་ཅན་སྙིང་པོ་བསད་པ་རྣམས་ཀྱང་བཤགས་སྡོམ་ཞུས་པས་དག་ཅིང་། སྔ་མ་གཉིས་ཀྱིས་དགྲ་བཅོམ་པ་ཐོབ་པ་དང་བདེ་གཤེགས་ཀྱིས་མ་བསད་ཀྱང་འགྱོད་སེམས་ཀྱིས་བླང་དོར་ཚུལ་བཞིན་དུ་བྱས་པས་ཉེ་བར་དར་གྱི་ཕོ་ལོང་བརྡབས་པ་ཙམ་ཞིག་སྐྱེས་ནས། བཅོམ་ལྡན་འདས་ཀྱི་དྲུང་དུ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པར་བཤད་པས། བདག་གིས་དེ་ཙམ་ཞིག་མ་ཐོབ་ཀྱང་ངན་འགྲོའི་སྒོ་ཁེགས་པ་ཞིག་བྱེད་སྙམ་པའི་ངེས་འབྱུང་དྲག་པོས་རྒྱུད་བསྐུལ་ཏེ་སྡིག་པ་བཤགས་པའི་ཡུལ་སྐུ་གསུང་ཐུགས་རྟེན་བཀྲམ། དེ་དག་ལ་དཀོན་མཆོག་དངོས་ཀྱི་མོས་པ་བརྟན་པོ་བྱ། སྔར་བྱས་ཀྱི་སྡིག་པ་དུག་ཁོང་དུ་སོང་བ་ལྟ་བུའི་སུན་འབྱིན་པའི་འགྱོད་སེམས་དྲག་པོ་དང་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་ཉེས་པ་ལས་སླར་ལྡོག་པའི་སྡོམ་སེམས་སྔོན་དུ་བཏང་ནས། དུག་གཞོམ་པའི་ཆེད་དུ་སྨན་དཀར་པོ་ཆིག་ཐུབ་བསྟེན་པ་ལྟར་རྗེ་བདག་ཉིད་ཆེན་པོས་མཛད་པའི་སྟོབས་བཞིའི་བཤགས་པ། གཞན་ཡང་འཕགས་པ་ཕུང་པོ་གསུམ་པའི་མདོ། ངན་སོང་དང་སྡིག་པ་སྦྱོང་བའི་གཟུངས་སྔགས་ཁྱད་པར་ཅན་དེ་བཞིན་གཤེགས་པའི་མཚན་བརྗོད་པ་སོགས་དང་བཅས་ཕྱག་འཚལ་བ་ནི་ལག་ལེན་དངོས་ཡིན་ནོ། གཉིས་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་དྲུག་མདོ་སྡེ་ཟབ་མོ་ཀློག་པ་དང་སྟོང་ཉིད་བསྒོམ་པ། གཟུངས་སྔགས་ལ་བརྟེན་པ། རྟེན་བཞེང་བ། མཆོད་པ་ལ་བརྟེན་པ། མཚན་ལ་བརྟེན་པའོ། གཞུང་ཆེན་མོར་སུན་འབྱིན་པའི་སྐབས་སུ་གསེར་འོད་དམ་པའི་བཤགས་པ་གསུངས་པ་ནི་ཉེས་པ་རྣམས་བསྔོ་བགྲང་བྱེད་པར་དགོངས་ཤིང་། གཉེན་པོ་ཀུན་སྤྱོད་ཀྱི་སྐབས་མདོ་སྡེ་བཀླག་པ། སྐུ་གཟུགས་བཞེང་བ། མཆོད་པ་འབུལ་བ་སོགས་ནི་ཐུན་མཚམས་རྒྱུན་གྱི་སྤྱོད་ལམ་རྣམས་ལ་བྱ་བའི་དབང་དུ་མཛད། དེ་ཁོ་ན་ཉིད་ཀྱི་རྒྱས་འདེབས་པ་ནི་ཐུན་དངོས་དང་མཚམས་ཀྱི་ངེས་པ་མེད་ཀྱང་གང་ཟག་གི་བློའི་རྣོ་རྟུལ་ལ་རག་ལས་ལ། རབ་ཏུ་བྱུང་བ་ལྟ་བུ་དངོས་གཞིའི་ཚེ་ལྟུང་བ་བཞིར་བཅས་པ་ཡང་བཤད་པས། སྤྱིར་བཏང་དམིགས་བསལ་བྱེད་པའི་སྒོ་ནས་ཉམས་སུ་ལེན་པ་ལགས་སོ། དེས་ན། རབ་ལ་ཉེས་པས་གཏན་ནས་མི་གོས་པ་དང་ཞར་ལ་ཉེས་པས་གོས་ཀྱང་ཤུགས་གང་ཆུང་ཞིག་ལས་མི་གོས་པར་བཤད་ཅིང་། དཀར་པོ་དགེ་བའི་ཕྱོགས་རྣམས་སྦྱོར་དངོས་རྗེས་གསུམ་ཚང་ལ་སྟོབས་དང་ལྡན་པ་ཞིག་ཅིས་ཀྱང་འབྱུང་ཐབས་ལ་འབད་དགོས། སྨྲས་པ། སྐྱེ་བར་མ་རིག་སྟུག་པོའི་གླང་ཐོག་གིས། བླང་དང་དོར་ཕྱིར་ལྟ་བའི་མིག་ལྡོངས་རྣམས། བཞིན་རས་ནག་ནོག་གོས་ཀྱི་དྲི་མ་སོགས། འཁྲུད་པར་བྱེད་པ་དོན་ཆེན་ཡིན་པར་རློམ། ལ་ལ་བསགས་ཀྱང་འཛད་པའི་སང་སང་ནོར། བྱ་ལམ་རྗེས་མའི་ཆུ་ཡི་རི་མོ་ལ། དཀའ་བ་ཁྱད་དུ་བསད་ནས་སྒོ་གསུམ་གྱིས། མི་བཟོད་འབད་པ་དྲག་པོས་དཀའ་ཐུབ་བསྟེན། རྨི་ལམ་ཡིན་གྱི་བདེ་སྡུག་ཇི་བཞིན་དུ། ལོང་མེད་ཚེ་འདིའི་དགྲ་འདུལ་གཉེན་སྐྱོང་སོགས། ཆོས་བརྒྱད་གཡེང་བས་ཁོལ་པོར་མཛད་པའི་ངང་། མནར་མེད་དམྱལ་བའི་བུད་ཤིང་ཤེད་ཀྱིས་བཏོག། མི་ཤེས་བླུན་པོ་ཚེ་འདིའི་དོན་གྱི་ཆེད། མི་དགེའི་ལས་ལ་འཇུག་པ་བདེན་མོད་ཀྱི། ཁོ་བོས་གསུང་རབ་མང་པོ་ཐོས་བཞིན་དུ། གཏམ་གཏན་འདུན་རླུང་ལ་བསྐུར་བ་ངོ་རེ་གནོང་། ཀ་ཡེ་དཔྱིད་དུས་ས་བོན་གང་བཏབ་པའི། སྟོན་ཀ་འབྲས་བུ་སོ་སོར་སྨིན་པ་བཞིན། དཀར་ནག་རྒྱུ་ལས་བདེ་སྡུག་འབྲས་འབྱིན་པའི། ཚེ་འདི་བསམ་པའི་བླང་དོར་གནད་འགག་གཅེས། འགྱོད་སྡོམ་སེམས་ཀྱིས་དཀོན་མཆོག་གསུམ་གྱི་དྲུང་། སྡིག་ཚོགས་བཤགས་ནས་གཉེན་པོ་སྟོབས་བཞི་ཡིས། ཡུན་རིང་གོམས་ཤིང་འདྲིས་པའི་ངན་སོང་གི། གནས་ངན་འདི་ཡི་རྒྱུ་ཚོགས་དྲུངས་ནས་འབྱིན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།